ད་ད་ལྟ་དྲི་བ་འདི་འདི་རེད་ཞིག་ལ་གཅིག་ང་ཚོ་སྤྱི་ཚོགས་ཀྱི་ད་ད་ལྟ་སྤྱི་འཐུས་རྣམ་པ་ཚོ་ལ་ལྟ་སྟངས་བརྗོད་ར། རེད་རེད་རེད། དེ་རྒན་ལགས་ཀྱི་བསམ་ཚུལ་བྱས་ན་ག་འདྲས་འགྲོ་ལྟ་དགོས་རེད་བསམ་གྱི་འདུག་ལགས། ད་དེ་བར་སྐབས་ནས་ཉམས་རེད། རྦད་དེ་ཉམས་རེད། ག་ན་སྔོན་མ་ཡིན་ན་ད་ང་ཚོ་འདི་རེད་ད། འདི་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་གྱོང་ཆེན་པོ་རེད། ད་ཡིན་ན་ལས་འདི་སྤྱི་ཚོགས་ནང་ལོགས་ལ་ཡོང་གི་ཡོད་རེད། གང་ཡིན་ཟེར་ན། སྤྱི་ཚོགས་སྒང་ལ་བསྡད་མཁན་ནང་ལོགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་གི་ཕྱག་ལས་གནང་སྟངས་དང་། འདི་ཏག་ཏག་མ་བསྡད་དུས་ཙམ་པ། ཨ་ནི་འདི་ལ་མི་མང་གི་ལྟ་སྟངས་འདི་འགྱུར་འགྲོ་ཡ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཡོང་དུས་ཙམ་པ་འདི་དེ་འདི་གི་ང་ཚོ་གི་ད་བར་སྐབས་འདི་གི་སྐབས་16་དེ་འདྲའི་17་ད་17་སྐབས་སུ་མཐའ་མ་དེ་ལ་ད་གནས་ཚུལ་འགྲོ་བཅའ་ཁྲིམས་གཏན་འབེབས་དང་དེ་འདྲ་ག་ལ་གང་འཚམ་ཅིག་འོ་ཙི་འགྲོ་ཐུབ་རེད། ད་ཡིན་ན་ལས་17་ང་ཚོ་སྤྱི་འཐུས་སྐབས་17་ཆགས་པའི་སྐབས་སུ་ཡིན་ན། ཆགས་པ་རང་ལམ་སང་དགའ་ནས་དམ་འབུལ་ཞུ་ས་ཡོད་མ་རེད། ད་དང་པོ་ཁོ་རང་དམ་འབུལ་ནས་རྩོད་གཞི་བྱུང་རོ། ཟེར་རྩོད་གཞི་བྱུང་། ཨ་ནི་དེའི་རྒྱུན་ད་དེའི་སྔོན་ལ་ཨ་ནི་ག་རེ་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ག་ནས་ཀ་བ་གཉིས་གཏུགས་རོ། ད་ཀ་བ་གསུམ་ནང་ལ་ཀ་བ་གཉིས་གཏུགས་དུས་ཙམ་པ་ནི་ཁོ་རང་བཞིན་གྱིས་ད་ཅིག་གླེང་གཞི་ཆེན་པོ་ཞེ་པོ་ཅིག་ཆགས་རོ། བྱས་ད་འདི་ཡིན་ཏེ་ད་འདིའི་གླེང་གཞི་འདིའི་རྗེས་ནས་ཨ་ནི། སྤྱི་འཐུས་ཚོ་གི་ད་ཅིག་གྲོས་ཚོགས་དེ་གྲོས་ཚོགས་ནང་ལ་སྤྱི་འཐུས་སྒེར་གྱི་གནང་སྟངས་དང་ལུགས་དང་། ཨ་ནི་ཅིག་དགོངས་པ་བཞེས་ཅིག་ག་རེ་ད་བཀའ་མོལ་གསུང་སྟངས་དང་ལུས་ངག་གི་གང་ལྟར་རྣམ་འགྱུར་དང་དེ་འདྲའི་མི་མང་གི་རྣམ་པ་ག་རེ་ཟེར་དེ་ཏག་ཏག་མ་བསྡད་པའི་ཐོག་ནས་ང་ཚོ་ཆེ་མཐོང་ལ་ཞུ་གནས་ཡ་ད་ཆེ་མཐོང་ཉམས་ཡ་རེད། ད་ཉམས་པ་དེ་ང་སྤྱི་འཐུས་ཆགས་ནས་ཧ་གོ་ར་ད། ཁྱེད་ལ་དུས་ཚོད་ནོར་སྐྱོན་ཅིག་ལ་འཛུལ་ཡིན་ས་ར་དེ། ཨོ་འདི་རེད། ད་དེ་དུས་ཚོད་ནོར་སྐྱོན་ཅིག་སླེབས་ད་ང། ལགས་སོ། ཨོ་སྤྱི་བཏང་ག་ཟེར་ན་དེ་གི་སྐབས་16་སྐབས་སུ་རྙོག་དྲ་བྱུང་རྗེས་དེ་ང་དེ་གང་གང་འབྲེལ་བ་ཁོ་རང་མ་རེད། ང་ད་ཅིག་བྱེད་ཀྱིན་ས་ནས་ཁོ་དང་པོ་མི་མང་ལ་གདམ་ག་ཅིག་སྤྲད་རེད། གདམ་ག་དེ་ནི་མི་མང་གིས་བདམས་རེད། བདམས་ནས་གོ་སྐབས་དེ་རག་རེད་བ། རེད། ད་གོ་སྐབས་རག་ས་བའི་ཚོ་ཅིག་བྱེད་ཀྱིན་ས། དེ་ད་དེ་འདྲ་ཅིག་ལ་ནི་དེ་ལས་དེ་ཚང་མ་དང་པོ་ད་དགའ་དགོས་རེད་སྐྱོ་དགོས་རེད་ཟེར་དེ་རེད། དགའ་སྤྱི་འཐུས་ཐོབ་རེད། དགའ་ཚ་སྤྱི་འཐུས་ཐོབ་ཚར་བའི་རྗེས་ལ་དམ་འབུལ་གྱི་སྐད་རྙོག་དྲ་ལས་རོགས། རེད། དེ་ཉམས་ཚར། ད་དེ་འདི་ཉམས་པ་དེ་གི་ཐོག་ནས་ད་ང་ཚོ་གང་ག་འདི་རེད་ད། སྐད་ཆ་ད་དྲང་པོ་བཤད་པ་ཡིན་ན། ཅིག་གི་ང་ཚོ་སྤྱི་འཐུས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་སྒྲིག་འཛུགས་དེ། སྐུ་མདུན་གྱི་སྔོན་མ་ཐུགས་རྗེ་འཕྲིན་ལས་ཀྱི་འོད་ཟེར་གྱི་གཟི་བརྗིད་ཆེན་པོ་ཞེ་པོ་ཅིག་གནས་བསྡད་རེད་བ། སྒྲིག་འཛུགས་ནང་ལོགས་ལས་ཀྱི་སྣེ་མོ་ཚོ་གི་གནང་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་སྒྲིག་འཛུགས་ཀྱི་ཆ་ཤས་དེ་འདྲ་ལ་གཟི་བརྗིད་ཉམས་པ་བྱུང་ཡོད་རེད། ད་གཟི་བརྗིད་ཆེ་མཐོང་དེ་ཉམས་ན་འདི་འདྲ་རང་རེད་ད། གང་ཡིན་ཟེར་ན་བྱས་ཙང་འདི་ཡིན་སོང་ཙང་ང་ཚོ་ད་དུང་དེ་འདྲའི་གི་གནས་སྟངས་ཐོག་ལ་མ་འོངས་པ་འགྲོ་བ་ན་ང་ཚོ་འདི་གྱོང་ཆེན་པོ་ཅིག་རེད། འཐབ་རྩོད་དང་སྒྲིག་འཛུགས་ཁོ་རང་ལ་གྱོང་ཆེན་པོ་རེད། ག་ནས་རྒྱ་མི་གིས་ག་དུས་ཡིན་ན་བོད་མི་དཔེ་བཞག་ན་བོད་པ་མི་སྒེར་གཅིག་གིས་ཁོ་གི་ཆེ་མཐོང་དང་དེ་ཚོར་གནོད་ག་འདྲ་བསྐྱལ་འོ་དེ་བསམ་བསྡད་རེད་བ་ད། ག་ད་འདི་རེད་བ། དཀོན་མཆོག་གསུམ། ང་ཚོ་གི་འདི་ང་ཚོ་མི་སྒེར་ལ་རྒྱ་མི་གིས་དྲ་རྒྱ་བརྒྱུད་ནས་ཡི་གེ་བཏང་ཡ་དང་ཁོ་ག་རེ་བྱེད་དགོས་འདུག་ཆེ་བོད་པ་མི་སྒེར་གཅིག་ད་ལྷག་པར་དུ་བོད་པ་དེ་ཚོ་ཡ་འབུར་དུ་དེང་གི་ད་བོད་ནང་ལོགས་ལ་ག་ཚོད་བཀྲོངས་ཚར་རེད། དཀོན་མཆོག་གསུམ། ཨོ་ད་དེ་བོད་པ་དེ་གི་ཅིག་བྱེད་ཚར་རེད་བསམ་ན། ག་ཚོད་བཀྲོངས་ཚར་བླ་མ་དཀོན་མཆོག་དེ་ད་དེ་འདྲ་ང་ཚོ་གྲངས་ཀ་བརྩིས་ན་པ་དེ་ཞེ་པོ་བརྩིས་པ་པཎ་ཆེན་རིན་པོ་ཆེ་ནས་བྱས་འདྲ་རོ། ཨ་ནི་དེ་1900་ག་དུས་ཚོད་ད་1950་ང་གྲངས་ནས་བྱས་ནས་འགོ་བཙུགས་ད་རྒྱ་མི་གང་ལྟར་འཛུལ་དུས་ནས་བྱས་ནས་ཁམས་ཨ་མདོ་ཕྱོགས་ནས་གང་ལྟར་ཚོགས་པ་དེ་སྤྱི་ཚོགས་དེ་ནང་ལོགས་ལ་བོད་པ་དྲག་སུ་འདུག་དེ་གང་ལྟར་མེད་པ་བཟོ་གིན་བཟོ་གིན་སླེབས་རོ། ད་དེ་འདི་བར་དུ་སླེབས་ཀྱི་ཡོད་རོ། ད་དེ་འདི་ཅག་ལས་དེ་བྱས་ད་དེ་འདི་ད་ང་རང་ཚོ་གི་གནང་སྟངས་མ་འགྲིག་པའི་ང་རང་ཚོ་སོ་སོ་ཅིག་ཆེ་མཐོང་ཉམས་ན་འདི་རེད། ད་འདི་གི་ག་རེ་ཡ་རེད་ཟེར་ན་གྱོང་དེ་ག་རེ་རེད་ལབ་ན། མ་འོངས་པ་དཔེ་བྱས་ན་སྤྱི་འཐུས་ལངས་ཡས་དང་དེ་ཚོ་ངའི་བསམ་པ་ཉུང་འགྲོ་གི་རེད་དྲན་གི་འདུག་ག་ཚོད་ང་ཚོས་དེ་འདྲ་གི་ཆེ་མཐོང་དེ་དེ་འདྲ་བྱས་ནས་བསྡད་བསྡད་ན། གང་ཡིན་ཟེར་ན་སྤྱི་འཐུས་ལས་གླ་ཆ་གི་ཐོག་ནས་སྤྱི་འཐུས་གླ་ཆ་ཡོད་མ་རེད་བ། ཟེར་དེ་གླ་ཆ་གི་ཐོག་ནས་སྤྱི་འཐུས་ལངས་ཡ་གང་ཡང་མ་རེད། དེ་དབང་ཆ་གི་ཐོག་ནས་སྤྱི་འཐུས་ལངས་ཡ་གང་ཡང་མ་རེད། སྔོན་མ་ཡིན་ན་དབང་ཆ་ད་ཅིག་བྱས་ན་ཅིག་བྱས་དབང་ཆ་གང་ཡང་མེད་བ་སྤྱི་འཐུས་ལ་རེད་བ། ཁྲིམས་སྒྲིག་གཞི་བཟོས་དེ་བྱས་རུང་ན་འདི་གི་དཔེ་བྱས་ན་སྤྱི་ཚོགས་ཅིག་ནང་ལོགས་ལ་འགྲོ་ནས་ད་ཁོ་ལ་འོ་ཁོ་སྤྱི་འཐུས་རེད་ཁོ་ལ་དབང་ཆ་དམ་ཟེར་ཡ་རེད་ཟེར་དེ་འདྲ་ཡོད་མ་རེད། འདི་ཚོ་ད་འཛམ་བུ་གླིང་ནང་ལོགས་ལ་ག་རེ་ཟེར་ན་སྤྱི་འཐུས་ཆབ་སྲིད་མི་སྣ་དེ་ཚོ་ལ་ག་རེ་ཡོད་རེད་ལབ་ན། དངུལ་དང་རེད་བ། དངུལ་དང་དབང་ཆ་དེ་རེད་བ། Money and power ལབ་དེ་རེད་བ། དེ་གཉིས་ཆེད་དུ་བྱེད་ཀྱི་རེད་བ། ང་ཚོ་མ་རེད། ང་ཚོ་གསུམ་པ་བྱེད་ཀྱི་རེད་བ། གསུམ་པ་དེ་ག་རེ། ང་ཚོ་གཟི་བརྗིད། ཆེ་མཐོང་། སྔོན་མ་ཡིན་ན་སྤྱི་འཐུས་རེད་ལབ་ན་ཆེ་མཐོང་ཞུ་ཆོག་རོ། སྔོན་མ་བོད་གཞུང་གི་གཞུང་ཞབས་རེད་ལབ་ན་ཆེ་མཐོང་ཞུ་ཡོད་རོ། དཔེར་ན་ངས་ཅིག་ང་སློབ་གྲྭ་གཅིག་པ་སྐབས་སུ་སློབ་གྲྭ་གཅིག་པ་དེ་འདྲ་ན་ནིང་ད་ནི་ཡིན་རྒྱུ་བྱས། དེ་ཁོ་རང་ན་ནིང་ད་ལངས་ནས་སྐྱེས་རྒྱུ་རེད། ཁོང་བས་ཁོ་རང་དཔེར་ན་བོད་ཡིག་དང་དེ་ཚོ་གི་གཞི་རིམ་ནས་བོད་ཡིག་ཡག་པོ་མ་ཡིན་ཨིན་ཟེར་ཡ་མ་རེད་ད། ཡིན་ནའང་ལ་ཁོ་ཕ་མ་ཚོས་ག་ལ་རེད། ཁྱེད་རང་ག་རེ་ཕ་མ་ལ་སེམས་ཁྲལ་མ་བྱེད་ཟེར་རྒྱུ་དཔལ་འབྱོར་ད་ནི་ང་ཚོ་འགྲིག་འགྲོ་རེད། ཡིན་ནའང་མ་འོངས་པ་ཁྱེད་རང་བོད་གཞུང་ནང་ལ་ཕྱུ་པ་གྱོན་མཁན་ཅིག་ཆགས་པ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད། ད་རྒྱ་གར་ལ་དེ་འདྲ་གི་དེ་འདྲ་ཅིག་ཁོ་རྒྱ་གར་ལ་སྐྱེས་ན་ནིང་ད་ལ་སྐྱེས་རྒྱུ་ད་ཁོ་ལ་དེ་འདྲའི་བསླབ་བྱ་རྒྱག་གི་ད་ཕ་མ་ཚོས། བོད་གཞུང་ཁྱེད་རང་ང་ཚོ་ནང་མིར་བསམ་བློ་མ་བཏང་ལབ་ཀྱི་འདུག་བོད་གཞུང་ལ་ཕྱུ་པ་ཅིག་གྱོན་ན་འགྲིག་གི་འདུག་ཟེར། བྱས་ཙང་དེ་ཡིན་དུས་ཙམ་པ་བོད་གཞུང་ལས་བྱེད་ད་སྔོན་མ་མི་སྲི་ཞུ་བ་རེད་པ། ད་དེ་འདྲ་འདི་རེད། ད་ང་ཚོ་བར་སྐབས་སྤྱི་འཐུས་ཀྱི་འདི་ཅི་ཡོད་རྒྱུ་འདི་ལ་ད་ག་ཞུ་བ་ད། དེ་འདྲ་ཅི་མི་མང་འགྲོ་ནས་སྤྱི་འཐུས་ལ་ཆེ་མཐོང་ཟེར་གང་ཡང་མ་རེད་ད། དེ་ང་ཚོ་མི་སྒེར་ཅིག་ལ་ད་ཆེ་མཐོང་བྱས་མ་བྱས་ཟེར་དེ་ད་གང་གང་མ་རེད་པ། ལྷག་པར་དུ་ང་ཚོ་སློབ་སྦྱོང་བརྒྱུད་རིམ་བརྒྱུད་ནས་ཡོང་རྒྱུ་ལས་ད་ཆེ་མཐོང་བྱས་ན་རེད་མ་བྱས་ན་རེད་གང་གང་ཁོ་སེམས་ནས་ན་ཟུག་བཏང་ཡ་སོགས་འགྲོ་དང་ཕོག་འགྲོ་ཡ་དེ་གང་ཡང་མ་རེད། ཡིན་ན་ང་ཚོ་གི་སྒྲིག་འཛུགས་འདི་སྤྱི་འཐུས་ལབ་དུས་ཙམ་མི་སྒེར་གཅིག་མིང་མ་རེད་པ། རེད་ཡ། དེ་སྒྲིག་འཛུགས་འདི་དང་དེ་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་གི་ལས་སྣེ་གཅིག་གི་མིང་རེད་པ། ལས་སྣེ་འདི་ལ་ཆེ་མཐོང་མེད་ན་སྒྲིག་འཛུགས་འདི་ལ་ཆེ་མཐོང་རང་བཞིན་གྱི་ཆགས་ཀྱི་ཡོད་མ་རེད་རོ། བྱས་ཙང་འདི་ད་འདི་འཛམ་བུ་གླིང་རྒྱལ་ཁབ་ཚང་མ་ནང་ལོགས་ལ་ཡོང་གི་འདུག་བ། དམངས་གཙོའི་ནང་ལོགས་ལ་གནང་སྟངས་མ་འགྲིག་ན་རང་དབང་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ད་མགོ་རྟིང་སློག་གི་འདུག་ད་ང་ཚོའི་གཡས་གཡོན་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གི་མགོ་རྟིང་སློག་ཟེར་བ་དེ་རེད། བྱས་ཙང་ང་ཚོ་འདི་བྱུང་བ་ད་ང་ཚོ་ཆེ་མཐོང་ཉམས་ཡ་རེད། ད་ཡོད་པ་དེ་སྤྱི་བཏང་བྱས་ན་ད་ང་ཚོ་ལས་ཉག་གི་དེ་ང་ཚོ་གི་ཆེ་མཐོང་དེ་རེད། སྤྱི་འཐུས་ཚོ་གི། ཉི་མ་སྤྱི་འཐུས་ལབ་ན་ཞུ་བ་རོ་ཡ་ང་ཚོ་སུ་ཇཱ་དང་ད་དེ་དུ་མ་ཅིག་གི་སྤྱི་འཐུས་ཕེབས་སོང་ལབ་དེ་དང་བས་ཏེ། ད་དེ་འདི་ས་ལས་ང་ཚོ་འོ་དེ་ད་དེ་སྐྱོ་བོ་འགྲོ་ཅི་རེད་ད། ཡིན་ན་ལས་ད་དེ་ཚོ་ཡང་ང་ཚོ་གི་ཅིག་གི་ག་རེ་ཟེར་བ་རེད། བས་ཏེ་དེ་འདྲའི་གི་དེ་འདྲའི་ཐོག་ནས་ཡང་ང་ཚོ་གི་སྒྲིག་འཛུགས་ཉམས་འགྲོ་ཡ་དང་དེ་འདྲ་གང་ཡང་མ་རེད་ཁོ། དུས་སྐབས་གཅིག་གི་གང་ཟག་ཚོས་ཀྱི་ལས་ཀྱི་སྣེ་མོ་བ་གང་ཟག་ཚོས་ཀྱི་བྱེད་སྟངས་མ་འགྲིག་པ་དང་གི་དབང་དུ་བྱུང་རོ། ཡིན་ན་སྒྲིག་འཛུགས་དེ་མ་འོངས་པ་མུ་མཐུད་ནས་དེ་འདྲ་ཆགས་བསྡད་ཀྱི་རེད་ཟེར་ན་དེ་ནི་ནམ་ཡང་ཆགས་ཀྱི་མ་རེད། ར་དེ་དམངས་གཙོ་ཡིན་དུས་ཙམ་པ་ཁོ་གི་རིམ་པས་བྱས་ནས་ཁོ་ཡོང་གི་རེད། དེ་ཕྱོགས་ནས་ཕྱོགས་གཅིག་ནས་དེ་ང་ཚོ་གི་ཉམས་མྱོང་རེད། ཕྱོགས་གཅིག་ནས་ང་ཚོ་གི་ལས་བསླབ་བྱ་ཆེན་པོ་ཅིག་རག་རེད། ཕྱོགས་གཞན་གཅིག་གི་ཐོག་ནས་ད་མ་འོངས་པ་སྤྱི་འཐུས་ཡོང་མཁན་ཚོ་ཡིན་ནས་བསམ་བློ་བཏང་གི་ཡ་རེད། ཡ། སོ་སོ་སྒེར་ད་ག་རེ་བཤད་བཤད་རོ། ར། ར། གྲོས་ཚོགས་ནང་ལོགས་ལ་སྐད་ཆ་ཅིག་ཡར་ད་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་བཤད་རེད་ཟེར་ཅིག་འདི་གོ་བ་དཔེ་ཅིག་ཁ་ལོག་ལས་ལོག་པ་འདྲ་བོ་ཅིག་ལེན་ཏེ་ད་ཅེས་ཟེར་ཅིག་རོ། སྐད་ཆ་བཤད་པ་ཡིན་ན་ཁོ་མི་མང་ལ་ཕན་གི་འདུག་ཕན་གི་མི་འདུག་ཟེར་སོ་སོ་དེ་ས་བསམ་བློ་བཏང་དགོས་རོ། ཡ་འོ་འདི་འདྲ་རེད། ད་ལྟ་དེ་ཟེར་འདི་ཡར་ད། ད་འདི་ནས་འདི་རེད་ག་རེ། རྒན་ལགས་ད་གིན་གསུངས་པ་ནང་བཞིན་རེད་ཅིག་ད་བོད་གཞུང་འདི་ད་གོང་ས་མཆོག་བཀའ་དྲིན་གྱིས་ད་གཟི་བརྗིད་དང་མ་ཟེར་ན་ཅིག་ཡོད་ར། ད་ག་ནང་བཞིན་ད་སྔོན་མ་ནས་བྱས་ནས་བོད་མི་མང་ཚོ་གི་ཅིག་བརྩི་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རེ་བ་བཅོལ་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་ད་ཅིག་ལྟ་སྟངས་མ་འདྲ་འདྲ་བོ་ཅིག་གང་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ན་ངའི་དྲི་བ་འདི་འདི་རེད། ང་ཚོའི་ད་ལྟ་བོད་གཞུང་ཅིག་ཡོད་ར། འདི་གནས་དགོས་ཡ་དེ་གནད་འགག་ག་ག་ཚོད་ཐུག་དགོས་འདུག་རྒན་ལགས། ད་དེ་གི་རྦད་དེ་འདི་རེད་བ། ད་འདི་རྦད་དེ་གནད་འགག་འདི་ཞེ་པོ་གལ་ཆེན་པོ་རེད་ད། གནད་འགག་གལ་ཆེན་པོ་ག་རེ་ཟེར་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་འགྲོ་བསྡད་རེད་བ། འདི་མི་ཐོག་གཅིག་གི་འཐབ་རྩོད་མ་རེད་བ། མི་སྒེར་གཅིག་བོད་པ་སྒེར་གཅིག་གི་འཐབ་རྩོད་མ་རེད་བ། ང་ཚོ་འཐབ་རྩོད་བོད་རྒྱལ་ཁབ་ཟེར་འདི་གི་འཐབ་རྩོད་འགྲོ་བསྡད་ཡོད་རེད་བ། བོད་རྒྱལ་ཁབ་ཟེར་གི་འཐབ་རྩོད་འདི་དེ་འདྲ་ག་རེ་ཅིག་གནས་ཐུབ་ལ་སྒྲིག་འཛུགས་འདི་གི་གནས་ཐུབ་རེད་ཡ། ར་སྐུ་མདུན་གྱིས་དེ་འདྲ་དེ་བོད་དང་བོད་མིའི་མགྲིན་ཚབ་ནང་ལོགས་ལ་གསུངས་འདུག་དེ་ཉེ་རབས་ང་ཚོའི་ལོ་60་ར་གྲངས་ཀྱི་བོད་ཀྱི་དེང་དུས་ཀྱི་གནས་སྟངས་དེ་རྨི་ལམ་སྡུག་ཅག་བཏང་བ་ཙམ་ཅིག་རེད། རྒྱ་གར་ང་ཚོ་ལོ་རྒྱུས་ཀྱི་ང་ཚོ་རྦད་དེ་ཡིག་ཆ་ང་ཚོ་ཡིག་ཆ་དེ་ཁུངས་སྐྱེལ་ཡིག་ཆ་ཡོད་པའི་གི་ད་ཡིག་ཆ་བྲིས་མ་ཁོ་རང་ནང་ལོགས་ང་ཚོ་ལོ་རྒྱུས་ག་ཚོད་ཡོད་རེད། ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་བ། དཔེར་ན་དེ་འདྲ་རྒྱ་ནག་གི་རྒྱ་མི་གི་ས་ཁམས་རིག་པ་དེ་འདྲ་གི་བོད་ནང་ལོགས་ལ་བྲིས་ཏེ་ས་བརྟག་དཔྱད་བྱེད་ཙམ་པ་ཁ་ཤས་ཀྱི་ཡིག་ཆ་དེ་རྙིང་པ་ཡ་ག་རེ་ཟེར་ས་དངོས་ཚན་རྙིང་པ་དེ་འདྲ་ནང་ལོགས་ལ་ལོ་སྟོང་ཕྲག་ག་རེ་ན་50་འགྲོ་ཤག་ལབ་ཀྱི་འདུག་ཁ་ཤས་50་འགྲོ་རྒྱུ་དེང་གི་འདུག་ཁ་ཤས་ལ་30་འགྲོ་རྒྱུ་དེང་གི་འདུག་ཁོ་ཚོ་དངོས་ཐོན་རྫས་དེ་འདྲ་སྔོག་བྱས། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་ཅིག་གི་མི་རིགས་ང་ཚོ་མི་རིགས་ཀྱི་ཅིག་འཛམ་བུ་གླིང་ནང་ལོགས་ལ་ཁབ་རྙིང་ཤོས་དེ་བོད་ནས་ཐོན་རོ། ལོ་སྟོང་ཕྲག་6་ཙམ་གྱི་ཁབ། ཁབ་འོང་། འཛམ་བུ་གླིང་ནང་ལོགས་རྙིང་ཤོས་དེ་བོད་རེད། ད་ག་ནང་བཞིན་གྱི་དེ་ཡིན་དུས་ཙམ་པ་ང་ཚོ་མི་རིགས་ཁོ་རང་གི་བསམ་བློ་བཏང་ན་མི་རིགས་དེ་ཁྱེད་ནི་ལས་སླ་པོ་ཅིག་མ་རེད་ད། མི་རིགས་འདི་རྒྱ་དང་བོད་པའི་ང་ཚོ་རྒྱ་མི་རྒྱ་བོད་གཉིས་ཐ་དད་ཡིན་ལབ་ད་ང་ཚོ་ད་དེ་འདྲ་ལབ་བསྡད་རོགས། ཚན་རིག་ཁོ་རང་གི་ཐོག་ནས་རྒྱ་བོད་གཉིས་ཐ་དད་ཡིན་པ་སྒྲུབ་ཚར་ད། དཔེར་ན་2012་ལོའི་ཚན་རིག་གི་སྙན་ཐོ་ཐོན་རེད། སྙན་ཐོ་ཐོན་དུས་ཙམ་པ་ང་ཚོ་དེ་འདྲ་བོད་པ་ས་མཐོ་བོ་ལ་གནས་ཐུབ་ཡས་ཅིག་ཡོད་རེད་བ། ས་མཐོ་བོ་ལ་གནས་ཐུབ་ཡས་དེ་ལ་ང་ཚོ་ལ་ཇིན་སི་ལོགས་ཀ་ཅིག་འདུག་རིགས་རྫས། རིགས་རྫས་འདི་གིས་ང་ཚོ་བོད་པ་ས་ཁམས་མཐོ་བོ་ལ་གནས་ཐུབ་ཀྱི་འདུག་ད་རིགས་རྫས་འདི་ག་རེ་ཟེར་ན། རིགས་རྫས་འདི་ཁོ་ཚོ་གིས་བརྟག་དཔྱད་བྱས་ཡོང་དུས་ཙམ་པ། དེ་འདྲ་སྤྱི་ཡོངས་ཀྱི་ང་ཚོ་འགྲོ་བ་མི་ད་འཛམ་བུ་གླིང་ནང་ལ་འགྲོ་བ་མི་དེ་ཚོ་ཧོ་མོ་སེ་པེན་སི་ལབ་དེ་རེད་ལབ་ཀྱི་ཡོད་རེད། འདི་གི་རིགས་རྒྱུད་ནས་དེ་རེད་ཤུགས་ཆེ་རེད། ཡིན་ནའང་ད་དེའི་ནང་ལོགས་ནས་ནེ་ཏེ་ཐར་ལབ་དེ་ཚོ་རིགས་དེ་ཚོ་བརླག་རེད་ཟེར་གྱི་ཡོད་རེད། ཡིན་ནའང་ལས་ང་ཚོ་འདི་ནེ་ཏེ་ཐར་ནས་བརྒྱུད་པའི་གི་ཌེ་ནོ་སོ་ཝ་ལབ་ཀྱི་རིགས་རྒྱུད་དེ་འདུག་འདི་ག་རེ་བྱས་ནས་དེ་ན་འདི་ནི་ཉེ་ར་དེ་འདྲ་ར་ཤི་ཡ་གི་སྒང་དེ་ལ་སའི་བེ་རི་ཡ་ལབ་ཅོ། སའི་བེ་རི་ཡ་ནང་ལོགས་ལ་ཌེ་ནོ་སོ་ཝ་གི་ཀེབ་ལབ་ད་སྐད་གྲགས་ཆེན་པོ་བྲག་ཕུག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གི་ཕུག་དེའི་ནང་ལོགས་ནས་བྲག་ཕུག་དེའི་ནང་ལོགས་ལ་དེ་འདྲ་བར་དུ་འཛམ་བུ་གླིང་གི་ཨ་ཕི་རི་ཀ་དེ་ཁྱོན་ཡོངས་ལ་སྔོན་མ་གནའ་སྔ་མོ་གི་ད་ཅིག་གི་མི་གི་ཨ་ནི་ཤུལ་ལས་བར་དུ་ལོགས་སུ་གྱུར་བའི་གི་ཅིག་རྙེད་རེད། རྙེད་དུས་ཙམ་པ་དེ་ཅིག་གི་སོ་དེ་འདྲ་རྙེད་ས། འདི་འདྲ་འགྲམ་རུས་ཆ་ཚང་འདྲ་ཅིག་རྙེད་ར། ག་ལ་གང་འཚམ་འགྲམ་རུས་གང་ཚང་ཅིག་རྙེད་ར་བ། འགྲམ་དེ་རུས་ཁོག་ཡོད་བ། དེ་སོ། ཨ་ནི་དེ་སོང་ཙང་ད་དེ་བརྟག་དཔྱད་བྱས་བྱས་བྱས་ཡོང་དུས་ཙམ་པ་འདི་གི་རུས་ཁོག་གི་རྒྱུད་པ་དེ་བོད་ནས་རྙེད་ར་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་ཅིག་ད་དེ་འདྲ་ཁོ་ཚོ་ཚན་རིག་གི་བརྟག་དཔྱད་ཉེ་ཆར་རང་ཡང་བསྐྱར་རི་པོར་ཐོན་ཡོད་རེད། དཔེ་བྱས་ན་འདི་ཚན་རིག་གི་དཔེ་བྱས་ན་ད་སའེན་ཊིསི་ཊི་ལབ་དེ་འདྲ་ལ་ཐོན་ཡོད་རེད། ད་ནི་ནེ་ཤི་ནལ་ཇོ་གྷ་ར་ཕི་ཡོད། དེ་ཚོ་ལ་ལས་སླ་བོ་སྟོན་གྱི་མ་རེད་བ། དེ་ཚོ་ནང་ལ་ཐོན་ཡོད་རེད། བྱས་ཙང་འདི་རེད། དེ་ནི་2022་གི་དེ་འདྲ་ནོ་བེལ་ཨ་ནི་འདི་ག་རེ་ཟེར། དངོས་ཁམས་ཚན་རིག་གི་དེ་འདྲ་ག་རེ་ཟེར། གཟེངས་རྟགས་རག་མཁན་ཅིག་ཡོད་རེད་བ། ཁོང་གིས་རག་ཡ་དེ་ག་རེ་གི་ཆེད་དུ་རག་རེད་ལབ་ན། བོད་མི་ལ་བོད་པ་ལ་རིགས་རྫས་མི་འདྲ་བ་ཡོད་པ་དེ་ཁོང་ལ་རྙེད་ཙང་ཁོང་ལ་རག་རེད། 2022་ཀྱི་དངོས་ཁམས་ཚན་རིག་པ། དངོས་ཁམས་ཚན་རིག་པ་ལ་འདི་རེད། གཅིག་ཁོང་ལ་རག་ཡ་གི་གཅིག་དེ་ཁོང་ལ་རྒྱུ་མཚན་འདི་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་འདྲ་ནོ་བེལ་དེ་འདྲ་ཚོགས་ཆུང་གི་འདི་ནང་ལོགས་ལ་ཁོང་རང་ལ་སྤྲད་དགོས་ཀྱི་རྒྱུ་མཚན་ནང་ལོགས་དཔེ་གསལ་པོ་བྲིས་ཡོད་རེད། བོད་ནང་ལོགས་ལ་དེ་བོད་པ་ལ་ཨ་ནི་ཇི་ནོམ་རིགས་རྫས་ལོགས་ཀ་ཅིག་ཡོད་པ་དེ་རྙེད་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་ང་ཚོ་འདི་འདྲ་འགྲོ་དུས་ཙམ་གང་ལྟར་བོད་པ་ཟེར་ཏེ་ད་ཁོ་ཚོ་གི་དེ་འདྲ་སའི་བེ་རི་ཡ་གི་འདི་ཉིད་ད་དཔེ་བཞག་ན་དེ་འདྲ་ཚན་རིག་པ་ཡོངས་གྲགས་ཅིག་ག་རེ་ཟེར་ན། མི་རིགས་གཞན་པ་དང་བོད་པ་ཡིན་ན་བོད་པ་རུས་ཁོག་ཁྲག་སོ་ཡི་རུས་པ་དེ་མཁྲེགས་འདུག་ཟེར་གྱི་ཡོད་རེད། སྔོན་མ་ག་རེ་ཟེར་ན་རྒྱ་མི་ཚན་རིག་པ་དེ་ཚོ་ག་རེ་ལབ་ན་མ་རེད་ཟེར། བོད་པ་ཁ་ལག་ཚང་མ་མཁྲེགས་པོ་ཟ་བསྡད་ཀྱི་འདུག་འདི་གི་མཁྲེགས་པོ་ཆགས་རེད་ཟེར་ད་ངས་བྱུང་རེད། ག་ན་ང་ཚོ་བོད་ལ་ཡིན་ན་མང་ཆེ་ཆེ་མཁྲེགས་པོ་རེད་བ། ཡིན་ན་རྗེས་ལ་ཚན་རིག་པ་ཚོས་དེ་བརྟག་དཔྱད་བྱེད་དུས་ཙམ་པ་སོ་རང་བཞིན་གྱི་མཁྲེགས་འདུག་ཟེར། འགྲམ་རུས་དེ་ཚོ་མར་གཏིང་རིང་ང་། ག་ནས་འདི་སོ་སྤུས་དུས་ཙམ་པ་དེ་འདྲའི་དཀའ་ངལ་འཕྲད་ཞུ། དེ་ཟེར་དུས་ཙམ་ང་ཚོ་མི་རིགས་འདི་ཡར་དེད་པ་ཡིན་ན་དེ་རིང་ག་ཚོད་ཚན་རིག་རེད། ལོ་རྒྱུས་དང་ད་རིག་གནས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཞེ་པོ་རླབས་ཆེན་པོ་རེད། བྱས་ཙང་ད་མི་རིགས་འདི་བར་སྐབས་ཀྱི་རྒྱ་ནག་འོག་ལ་ང་ཚོ་ཤོར་ཡ་དེ་ང་ཚོ་གི་འདི་རེད། ད་མི་རིགས་གཅིག་ལ་འཕྲད་པའི་གི་ག་རེ་ཟེར་སྐྱོ་གར་ཅིག་རེད། མི་རིགས་གཅིག་ལ་འཕྲད་པའི་གི་མི་རིགས་འདི་ལ་ལོ་ངོ་སྟོང་ཕྲག་གི་ནང་ལོགས་ལ་ག་རེ་ཡིན་ན་འཕྲད་སྲིད་རོ་ཡ། ང་ཚོ་མིའི་ལོ་ག་དེ་ད་ལོ་ཀུན་ཅོ་ཟེར་ནས་ལོ་100་ཅིག་ཡིན་ན་མི་འདྲ་མི་འདྲ་ཡོང་གི་འདུག་ཡ། མི་གཅིག་གི་མི་ཚེ་ཡིན་ན་འདྲ་མི་འདྲ་ཡོང་གི་འདུག་ད་ཀུན་ཅོ་ཟེར་འདི་འདྲ་སྐབས་རེ་ད་ང་ཚོའི་མི་ཚེ་ནང་ལ་ཀུན་ཅོ་ཟེར་བསམ་ཡུལ་ལས་འདས་པ་དེ་འདྲ་གནས་ཚུལ་འདྲ་ཡོང་གི་འདུག་ད་རྒྱལ་ཁབ་དང་མི་རིགས་གཅིག་གི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཀྱི་བར་མཚམས་དེ་འདྲ་ནང་ལོགས་ལ་མི་རིགས་གཅིག་ལ་ད་འདྲ་མི་འདྲ་ཡོང་གི་རེད། སྐབས་རེ་མི་རིགས་དེ་མི་རིགས་གཞན་མ་གི་དབང་འོག་ལ་ཤོར་གི་རེད། སྐབས་རེ་ནི་མི་རིགས་འདི་གི་མི་རིགས་གཞན་མ་དབང་བསྒྱུར་བྱེད་གི་རེད། ཡིན་ནའང་ལས་ད་ང་ཚོ་གི་མི་རིགས་འདི་གི་ག་རེ་ཟེར་ན། དེ་འདྲ་བོད་ཀྱི་གནས་སྟངས་དེ་དེ་འདྲ་མ་འོངས་པ་གང་ལྟར་མི་རིགས་དེ་མུ་མཐུད་ནས་འཐབ་རྩོད་དེ་མུ་མཐུད་ནས་གནས་དང་མ་འོངས་པ་བོད་རྒྱལ་ཁབ་སླར་གསོ་མི་རིགས་དེ་མུ་མཐུད་ནས་གནས་སྒྲིག་འཛུགས་དེ་ཧང་སང་གལ་ཆེན་པོ་རེད། དེང་སང་ད་ཅིག་གི་ཨ་རི་དང་དེ་ཚོའི་ནང་ལོགས་རང་དབང་ལུང་པ་ནང་ལོགས་ལ་རྦད་དེ་སྣང་བ་དག་ནས་རེད་བ། སོ་སོ་ཁང་པ་གྲུ་བཞི་ཅིག་ནང་ལོགས་ལ་བསྡད། སང་ཉིན་ཅིག་གི་དེ་ནས་མར་ཐོན་ཚར་བ་རང་ཁང་པ་དེ་ནས་ཐོན་ཚར་བ་ལ་འགན་ཁུར་ཅི་ཡང་མེད་པའི་ཐོག་ནས་བོད་གཞུང་ག་རེ་ཟེར་ན་འགྱུར་བ་ག་རེ་ཨ་རི་དེ་མར་རྒྱག་པ་བཟོ་དགོས་འདུག་ང་ཚོ་ལོགས་སུ་བོད་གཞུང་ཅིག་བཙུགས་དགོས་འདུག་ཟེར་མཁན་དེ་འདྲ་ཁ་བཤད་བསྡད་མཁན་འདུག་ཐ་ཤལ་རེད། དེ་ཚོ་རྦད་དེ་ཁོ་རང་ཁྱེར་ནས་ཅིག་ལངས་ཅིག་འཐབ་རྩོད་ཅིག་བྱེད་ཀྱི་ཡིན་ཟེར་ཅིག་བཤད་ག་ཅིག་མི་འདུག་གང་གང་ཅིག་བཤད་ཀྱི་མེད་པ་ད། སོ་སོ་ཁང་པ་གྲུ་བཞི་ཅིག་ནང་ལོགས་ལ་བསྡད་ཡོད་པ་དེ་ཧ་གོ་མེད་པ་ད་རོ། མི་རིགས་འདི་གི་ལོ་རྒྱུས་ཡོད་པའི་གི་སྒྲིག་འཛུགས་དེ་རྡ་རམ་ས་ལ་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་བོད་གཞུང་ག་བ་ཡོད་ཟེར་དང་པོ་སུས་རྒྱལ་བ་བོད་གཞུང་ག་བ་ཡོད་རེད་ཟེར། དེ་རེད། ང་ཚོ་དེ་བོད་རང་བཙན་ཤོར་བའི་སྐབས་སུ་དཔེ་བཞག་ན་ཁ་སང་ལྷ་ས་ལ་བསྡད་རེད་བ། ལྷ་ ལྷ་ས་ལ་ད་གང་ང་ད་བལ་དེ་ཛ་དྲག་གནས་སྟངས་ཆགས་ཟིན་ཙང་ཁྱུག་ཙམ་ཅིག་དེ་ལྷུན་རྩེ་རྫོང་ལ་སྤོས་རོགས། ཁྱུག་ཙམ་དང་། ལྷ་ས་ནས་གཞིས་ཀ་རྩེ་ཡར་ཙམ་འགྲོ་ནས་ལྷུན་རྩེ་རྫོང་ལ་འགྲོ་གཞུང་དུ་བཙུགས་རོགས། དེ་ནས་རིམ་པ་རིམ་པ་རིམ་པ་བྱས་ཏོག་ཙམ་བུ་ལས་གསལ་བསྒྲགས་བྱས་རོགས། ང་ཚོས་རྒྱུན་མཐུད་ནས་བསྡད་དང་ཅི་དཔེ་གནད་འགག་རོགས། དེ་ནས་རྒྱལ་བ་རིན་པོ་ཆེ་གིས་ང་དང་ང་ཡི་ག་བ་བཀའ་ཤག་ག་བ་ཡིན་ན་དེ་བྱུང་ཡོད་རེད་ཟེར། ད་ཐ་མ་སྐུ་མདུན་གྱིས་ད་བཙན་བྱོལ་ནང་ལ་ད་ག་བ་བྱས་ན། ད་གང་ད་བོད་གཞུང་ཟེར་དགོས་ཀྱི་ཡོད་པ་དེ་རེད་བ། ང་དང་ང་ག་བ་ཡིན་ན་དེ་བོད་གཞུང་ཡོད་རེད་གསུངས་རོགས། ང་དང་ང་ཡི་བཀའ་ཤག་ག་བ་ཡིན་ན། དེ་རྗེས་ནས་དེ་འདྲ་ང་ཚོ་ད་འདས་པའི་ལོ་60་ཙམ་ནང་ལོགས་ལ་རྡ་རམ་ས་ལ་ལ་ཚུད་ཡོད་རེད། མ་འོངས་པ་མུ་མཐུད་ནས་ག་ཚོད་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྡ་རམ་ས་ལ་ལ་བོད་པ་མི་གཅིག་མ་གཏོགས་ལྷག་མེད་པ་ཡིན་ན་བོད་གཞུང་ཟེར་དེ་འདི་སྒང་ལ་ལྷག་པ་རེད། དཔེ་བྱས་ན་ཨ་རི་འདྲ་བོ་ཅིག་ལ་ཆ་འཛིན་པ་ཡིན་ན་ཨ་རི་གི་རྒྱལ་ཁབ་དེ་མེད་པ་ཆགས་པ་ཡིན་ན་འདི་གི་བདག་དབང་དེ་ཨ་རི་གི་མི་སེར་གཅིག་ལ་ཡོད་རྒྱུ་བཟོས་འདུག་ཁོ་ཚོ་གི་ཁྲིམས་དེ། ད་འདི་ད་ཅི་ད་བྱས་ན་སྲིད་ཀྱི་མ་རེད་བ་ཡ། ཨ་རི་མི་སེར་གཅིག་འཛམ་བུ་གླིང་གི་སའི་གོ་ལ་དེ་ག་བ་ཡིན་པ་ན་ཁོ་ལ་རྒྱལ་ཁབ་དེ་གི་བདག་དབང་ཡོད་རེད་ཟེར་ན། ཁོ་ཚོ་གི་ད་པ་དེ་ཨ་རི་ཟེར་དེ་པ་དེ་སྟོང་ནས་རེད་བ། འཇིག་ནས། ད་ཁོ་འཇིག་གིན་འཛམ་བུ་གླིང་ཁོ་འཛམ་བུ་གླིང་གང་ཚང་འཇིག་འགྲོ་གི་ཡིན་ན་འཇིག་གིན་འཇིག་གིན་འཇིག་གིན་ལས་ད་ཐ་མ་དེ་ལ་ནི་ལུང་པ་ཅིག་ལ་ད་ཨ་རི་གི་མི་སེར་ཅིག་ཡིན་ན་ཁོ་ལ་ཨ་རི་གི་དེ་རྒྱལ་ཁབ་ཀྱི་བདག་དབང་དེ་ཡོད་རེད་ཟེར། ཁོ་ཚོ་གི་ཨ་རི་གི་སྔོན་མ་ཇོར་ཇི་ཝ་ཤིང་ཊོན་དེ་ཚོ་གི་ལྟ་ཚུལ་དེ་འདྲ་བྱས་ནས་བཟོས་འདུག་དེ་སོང་ཙང་རླབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་རོགས། སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་རོགས། ང་ཚོ་གི་མེས་པོ་གོང་མ་ཚོ་གི་རིག་གནས་ནང་འདྲེན་བྱེད་ཡ་དང་དུས་རབས་བདུན་པ་དེ་ཚོ་ནས་བསམ་བློ་ཕུགས་རྒྱང་རིང་པོ་བཏང་ནས་མི་རིགས་ཀྱི་དེ་རྒྱུན་དེ་ང་ཚོ་གི་བཙན་པོའི་དུས་སྐབས་དེ་ནས་བོད་ཨ་ནི་ཅིག་གི་ཆོས་བརྒྱུད་ཁག་གི་དུས་སྐབས་དེ་ནས་མར་བྱས་ནས་དེ་འདྲ་ཨ་ནི་དམངས་གཙོའི་གི་དུས་རབས་ང་ཚོའི་སྒྲིག་འཛུགས་དེ་ཡིན་གཅིག་གནས་དགོས། སྒྲིག་འཛུགས་དེ་ད་ང་ཚོ་གི་མི་སྒེར་ཡིན་ན་རེད། བོད་པ་ག་རེ་ཡིན་ན་སྒྲིག་འཛུགས་དེ་ད་དང་པོ་བཞག་པ་རེད། ད་བོད་མི་སྒྲིག་འཛུགས་དེ། བོད་ཀྱི་གནད་དོན་སོ་སོའི་སྒེར་ག་རེ་གནད་དོན་ག་འདྲ་སྒྲིག་འཛུགས་སྒང་ལ་ཡིན་ད་ཟེར་དེ་སྐད་ཆ་དེ་དགོས་ད། བོད་མི་སྒྲིག་འཛུགས་བོད་གཞུང་། བོད་མི་སྒྲིག་འཛུགས་སྒང་ལ་ཡིན་ད། ཁ་ཤས་བོད་མི་སྒྲིག་འཛུགས་སྒང་དེ་མ་ཅིག་ཡོད་ར། ད་བོད་མི་སྒྲིག་འཛུགས་དེ་དགོས་ཡ་དེ་ཟེར་མཁན་བཟོ་འདྲ། ཁྱེད་ནི་ཀླད་པ་ཁྱེད་ནི་མེད་པའི་རྟགས་རེད་བ། དཀོན་མཆོག་གསུམ། མི་གཅིག་ཡིན་པ་ན་སོ་སོ་བསྡད་ས་ཅིག་དགོས་འདུག་བ། རེད་བ། དཀོན་མཆོག་གསུམ་འདི། བསྡད་ས་བྱ་བྱིའུ་འདི་ཚོ་ཡིན་ན་ཚང་ག་འདྲ་སྙིང་རྗེ་བོ་བཟོ་གི་འདུག་འབུ་གྲོག་མ་འདི་ཚོ་ཡིན་ན་ཚང་ག་འདྲ་བཟོ་གི་འདུག་ད་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་དེ་ནི་མ་དེ་ཀུ་ས་ལ་ཤིང་ནགས་ལ་ཕེབས་དང་གྲོག་མ་གི་ཚང་གྲོག་ཚང་འདུག་བ། ག་འདྲ་སྙིང་རྗེ་བོ་བཟོས་འདུག་དེ་བས་དེང་སང་ཚན་རིག་གི་བརྟག་དཔྱད་བྱེད་དུས་གྲོག་ཚང་འདི་ཚོ་རྦད་དེ་འདི་རེད་འདུག་ཟེར་གི་འདུག་བ། རླུང་གྲང་མོ་དང་ཚ་བོ་གཉིས་ཆ་ཡོང་ཁ་གྲང་མོ་ཡོང་ཐུབ་པའི་གི་དེ་འདྲ་རེད་ཤག་ཟེར་གི་འདུག་བ། དུད་འགྲོ་སེམས་ཅན་ཡིན་ན་ཚང་དགོས་ཀྱི་ཡོད་རེད་བ། ཁོ་རང་གི་རྒྱུད་པ་དང་མི་རིགས་དེ་སོང་ང་ཚོ་བོད་མི་རིགས་དེ་མི་རིགས་གཅིག་ལ་ཡིན་ན་ད་རྒྱལ་ཁབ་དང་སྒྲིག་འཛུགས་ཟེར་ཡིན་གཅིག་དགོས་རེད་བ། བྱས་ཙང་ང་ཚོས་སྤྱིར་བཏང་ད་བོད་པ་ང་དེ་སྤྱི་འཐུས་བྱས་དེ་ནི་ང་ཚོ་བྱས་ཏེ་རིག་གཞུང་དང་དེ་འདྲའི་ཐོག་ལ་ལས་སློབ་སྦྱོང་བྱས་བཙན་བྱོལ་ལ་དུས་ཡུན་རིང་པོ་བསྡད། ང་ཚོ་བོད་པ་སྤྱི་དོན་སྒེར་དོན་ཚོགས་པ་སྐྱིད་སྡུག་ཆོལ་ཁ་ག་རེ་ཡིན་ན་བཤད་ཆོག་རེད། མི་ར་མི་ཟེར་འདོད་པ་སོ་སོའི་སེམས་ཁམས་འདོད་པ་མི་འདྲ་ཡོད་ར། ཚང་མ་སྒང་ནས་ང་ཚོ་བོད་ཡོད་ད་བོད་གཞུང་བོད་མི་བོད་རྒྱལ་ཁབ་བོད་མི་སྒྲིག་འཛུགས་ཟེར་ཏེ་ང་ཚོ་ཚང་མ་སྒང་ནས་ཡིན་ད། རེད་བ། འདི་ང་ཚོ་སྐྱོར་ནས། འདི་གནས་སྟངས་ཛ་དྲག་པོ་ཆགས་དུས་ཙམ་ང་ཚོ་ཚང་མ་གིས་སྐྱོར་དགོས་ཡ་ད། རེད་བ། ད་དེ་མེད་པ་བྱས་ནས་ང་རང་ཚོ་ནང་ཁུལ་གཅིག་ནང་ལ་ཕར་ཚུར་གཅིག་ཁོ་དགའ་མི་དགའ་ཟེར་ན་རེད། དེ་ཟེར་ཟེར་དེ་ད་ཁོ་འཇིག་རྟེན་ཆོས་ཉིད་རོ། རེད་བ། དེ་ཁོ་ག་རེ་ཟེར་ན་མི་གཅིག་དང་གཉིས་ཟེར་མི་སྒེར་དང་སྒེར་ནང་མི་སྤུན་མཆེད་དང་ག་རེ་ཟེར་ད་གང་ལྟར་དེ་ཁོ་ཆགས་སྡང་མྱོང་གསུམ་ཟེར་དང་གླེང་སློང་དང་ཁོ་ཡག་སྡུག་དང་གཏམ་གླེང་ཟེར་དེ་ཁོ་རང་བཞིན་ཡོང་གི་རེད་བ། དེ་ད་གང་གང་ཡང་མ་རེད། དེ་ད་སྤྱི་ཚོགས་ཚང་མ་ལ་ཡོང་གི་རེད་བ། ཡོང་གི་རེད་མང་གི་རེད། ཁོ་འགྱུར་བ་འགྲོ་གི་རེད། དེ་རེད། ལྷག་པར་དུ་དཔེ་བྱས་ན་དེ་འདྲ་ཅིག་སྤྱི་འཐུས་ནང་ལོགས་ལ་ཤོག་ཁག་གཉིས་ཆགས་ཤག་ཟེར་དེ་ཚོ་སེམས་ཁྲལ་གང་བྱེད་དགོས་མ་རེད། ཁོ་སྤྱི་འཐུས་ནང་ལ་ཁ་བྲལ་ཤོག་ཁག་གཉིས་ཆགས། ཁོ་ཤོག་ཁག་གཉིས་དེ་ཡང་གཏན་དུ་ཤོག་ཁག་གཉིས་ལ་བསྡད་ཀྱི་མ་རེད་བ། ཁོ་དགོས་མཁོ་གནས་སྟངས་དང་མི་གི་འཐུས་མི་འགྱུར་གིན་འགྱུར་གིན་ལ་ཡང་ཤོག་ཁག་གཞན་མ་གཉིས་ཆགས་འགྲོ་གི་རེད། ཤོག་ཁག་གཉིས་ཆགས་ཤག་ལབ་དུས་ཙམ་པ་དེ་ཁོ་ཤོག་ཁག་གཉིས་དེ་ཨ་ནི་མ་འཆར་གཞི་བཏིང་ནས་བཙལ་ནས་མ་འོངས་པ་མུ་མཐུད་ནས་དེ་ཨ་རང་གནས་ཀྱི་ཡོད་པའི་བཟོ་འགྲོ་གི། དེ་ཚོ་སེམས་ཁྲལ་གང་བྱེད་དགོས་མ་རེད། འོ་དེ་རེད། ད་ང་ཚོའི་སྒྲིག་འཛུགས་ཡིན་གྱི་གནས་པ་རེད། ལགས་ལགས། ད་འདི་ནས་དྲི་བ་གཅིག་དེ་རེད། སྤྱི་འཐུས་དང་འབྲེལ་བའི་རེད། སྤྱི་འཐུས་ཚོ་གིས་ད་ཅིག་ད་གིན་རྒན་ལགས་གསུངས་པ་ནང་བཞིན་རེད། ད་ཅིག་སྐད་ཆ་བཤད་སྟངས་རེད། ད་ནང་བཞིན་གཟུགས་པོ་གི་འཁྱེར་སོ་རེད། དམིགས་བསལ་གྱི་གྲོས་ཚོགས་ཚོགས་པའི་སྐབས་སུ་རེད་བ། དེ་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་རྒན་ལགས་ཀྱིས་ག་ག་གལ་ཆེན་པོ་གཟིགས་ཡོད་ན། ད་དེ་ཚོ་གལ་ཆེན་པོ་རེད། ང་ཚོའི་སྤྱི་འཐུས་ཀྱི་སྤྱི་བཏང་ལས་དོན་བྱེད་ཕྱོགས་དང་། འདི་ཡོད་རེད། སྤྱི་འཐུས་ཀྱི་ད་བླང་དོར་ལམ་སྟོན་སྒྲིག་གཞི་ལང་དང་ལས་དོན་བྱེད་ཕྱོགས་ཅིག་ཡོད་རེད། དེའི་ནང་ལོགས་ལ་གསལ་པོ་ཡོད་རེད། ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་ཡོད། བེད་དེ་བྱས་ན་མི་གི་མི་ལ་མི་སྙན་པའི་གི་ཐ་སྙད་དེ་ཚོ་ཚིག་རྩུབ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་གི་མི་གང་ཟག་སྒེར་ལ་ཕར་ཅིག་དམིགས་སུ་བཀར་ནས་སྐྱོན་བརྗོད་དེ་འདྲ་བྱས་ཆོག་གི་ཡོད་མ་རེད། འདི་ཚོ་འདི་རེད་བ། འདི་གྲོས་ཚོགས་ཀྱི་གཟི་བརྗིད་ཟེར་བྱ་རེད་བ། འདི་བྱས་ཙང་འདི་བྱེད་ཕྱོགས་ཀྱི་གཟི་བརྗིད་འདི་ཉར་ཡས་དེ་ག་རེ་ཟེར་ན་ཚོགས་གཙོས་གཙོས་པའི་གི་ཚོགས་མི་ཚང་མ་ལ་འགན་ཡོད་རེད། ད་གྲོས་ཚོགས་ཀྱི་གཟི་བརྗིད་ཟེར་དེ་ག་འདྲ་ཞིག་སྒྲུབ་ཀྱི་ཡོད་རེད་ཟེར་ན། གྲོས་ཚོགས་ཀྱི་འཐུས་མི་ཚོ་གི་ཐ་སྙད་བེད་སྤྱོད་བཏང་སྟངས། ལུས་ངག་གི་རྣམ་འགྱུར་སྤྱོད་པ་དེ་ལ་རག་ལས་ཀྱི་ཡོད་རེད། ག་ན་ལུས་ངག་གི་རྣམ་འགྱུར་སྤྱོད་པ་དེ་ཉམས་ན་ཁོ་ཅིག་གི་ཁོ་རང་བཞིན་གྱི་དེའི་ནང་ལོགས་ལས་དེ་གི་ཁོ་ལ་སྐྱོན་ཆ་ཆགས་ཀྱི་རེད། ཁོའི་གཟི་བརྗིད་ནང་ལ། བྱས་ཙང་དེ་ཡིན་ཙང་དཔེ་བྱས་ན་ད་ང་ཚོ་དེ་འདྲ་ཕྱོགས་སྒྲིག་དེ་འདྲ་བྱུང་། རྒྱ་གར་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལས་གྲོས་ཚོགས་ད་གྲོས་ཚོགས་ཀྱི་ད་གྲོས་ཚོགས་ཀྱི་ག་རེ་ཟེར་དགོས་རེད། ཅིག་གི་གྲོས་ཚོགས་ཀྱི་འགྲོ་ལུགས་དང་མི་མཐུན་པའི་ཨ་ནི་ཚིག་བེད་སྤྱོད་བྱས་པ་ཟེར་དེ་འདྲ་ཡོད་རེད། Unparliamentary expression ལབ་དེ་འདྲ། ཁོ་ཚོ་དེབ་ཁོ་རང་བསྟན་རེད། དཔེ་རྒྱ་གར་འགྲོ་ཡིན་ན་ད་2022 23 དེ་སླེབས་རེད། དཔེ་དེབ་མཐུག་པོ་དང་ཟེར། ལོ་རེ་རེ་ལ་ཁོ་ཚོ་ཚོགས་ཆུང་ཅིག་ཡོད་རེད། Unparliamentary Expression Committee ལབ་ཅིག་ཁོ་ཚོ་གི་ཕྱོགས་སྒྲིག་བྱས་ནས་བསྟན་གྱི་རེད། དཔེ་བྱས་ན་ད་ཅིག་ཁྱེད་དཔེ་བྱས་ན་ཐ་ན་ཁྱེད་སྐྱག་རྫུན་བཤད་ཀྱི་འདུག་ཟེར་ཚིག་འདྲ་བོ་ཅིག་ལབ་པ་ཡིན་ན་ཁོ་ཕའི་ནང་ལ་ཐོབ་ཀྱི་ཡོད་རེད། ཨ་ནི་སུ་ལ་ཚུད་དེ། བྱས་ད་འདི་གི་དེ་ང་ཚོ་ལ་ཤུགས་ཆེན་པོ་ཡོད་རེད། ང་ཚོ་གི་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་གྲོས་ཚོགས་ཀྱི་གཟི་བརྗིད་ཉམས་ཡས་བྱ་རོགས། གྲོས་ཚོགས་ཟེར་དེ་གང་ཟེར་ན་གྲོས་ཚོགས་ཟེར་དེ་དམངས་གཙོ་གི་འདི་རེད་བ། ང་ཚོ་དགོན་པ་འགྲོ་ལྷ་ཁང་དེ་རེད་བ། འདི་ལྷ་ཁང་དེའི་ནང་ལ་ནི་ཨ་ནི་དཀོན་མཆོག་ཚོས་རབ་གསལ་རྐྱང་འཛོམས་རྒྱུ་འདྲ་བྱས་ན་ཨ་ནི་ཡོང་གི་མ་རེད་བ་ཡང་། འདི་རེད། ལྷ་ཁང་ཟེར་འདི་ལྷ་ཁང་ཟེར་འདི་ནང་ལོགས་ལ་ང་ཚོ་ག་རེ་མི་ཟེར་དེ་ལྷ་ཁང་ལ་ག་རེ་བྱས་འགྲོ་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཆ་འཛིན་པ་ཡིན་ན་དཔེ་ཅན་ལྷ་ཁང་ལ་གུས་ཞབས་བརྩི་ངེས་ཆེད་དུ་ཧམ་གོག་དང་དེ་ཚོ་སི་ལམ་དེ་ཚོ་ཕྱི་ལོགས་ལ་ཕུད་བྱས་འགྲོ། ལྷ་ཁང་ཟེར་དེ་ལ་སླེབས་པ་རང་རེ་བ་ཅིག་ཡོད་རེད། རེད་བ། རེ་བ་དེ་ཙམ་པ་རེ་བ་དེ་གི་ཆེད་དུ་ཁོ་ལ་གུས་ཞབས་ཅིག་སླེབས་ཀྱི་རེད་བ། ཡིད་ཆེས་ཅིག་ཡོད་རེད་བ། ཤེས་སུ་འགྲོ་གི་རེད་ལྷ་ཁང་ལ་རེད་བ། ཨ་ནི་ལྷ་ཁང་ཟེར་དེ་ཁོ་རེ་བ་དང་ཡིད་ཆེས་ཟེར་དེ་ཡིན་དུས་ཁོ་རེ་བ་དང་ཡིད་ཆེས་སྒྲུབ་ས་གི་ཁོ་ག་རེ་ཟེར་འདི་ནང་བཞིན་གྱི་ཁོ་ག་རེ་ཟེར་ཁང་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་གྱི་ཁང་པ་དེ་ཚོ་དང་ལྷ་ཁང་ཟེར་དང་མཆོད་ཁང་དང་དེ་ཚོ་མི་ལོགས་ཀ་རྒྱག་གི་རེད། འོ་འདི་ན་འདི་དམངས་གཙོའི་གི་སྤྱི་ཚོགས་ནང་ལ་ལྷག་ལས་གྲོས་ཚོགས་དེ་དམངས་གཙོ་གི་ལྷ་ཁང་རེད། ད་མཆོད་ཁང་ལྟ་བུ་དེ་རེད། བྱས་ཙང་མཆོད་ཁང་ནང་ལོགས་ལ་ཨ་ནི་དེ་འདྲའི་བྱས་བྱས་ཚུལ་མིན་གྱི་འཐུས་མི་ཚོ་གི་ལུས་ངག་ཡིད་གསུམ་གྱི་ཚུལ་མིན་གྱི་རྣམ་འགྱུར་མང་དྲགས་ན་ཡག་པོ་ཡོད་མ་རེད། ད་སྐབས་རེ་ནི་ཤོར་གི་རེད་བ། ང་ཚོའི་གྲོས་ཚོགས་འཐུས་མི་ཚོ་ཉོན་མོངས་དུག་གསུམ་ཡོད་རྒྱུ་རེད། ཉོན་མོངས་པའི་དབང་དུ་སྐབས་རེ་ཤོར་གི་རེད། དེ་ཡིན་ནའི་ཡང་སྲིད་ཡང་སྲིད་དང་ཨ་ནི་དེ་གོ་ག་དེ་ཡིན་ན་དེ་ཕ་ཡི་ནང་ལོགས་ལ་ནག་པོ་ཅིག་ལབ་དགོས་བསམ་ཡ་དེ་འདྲ་མེད་ན་བསམ་གི་འདུག་སྐབས་སྐབས་ནས། ཨ་ནི་མི་མང་ནང་ལོགས་ལ་ལྟ་ཚུལ་དེ་འདུག་བ། གྲོས་ཚོགས་ནང་ལོགས་ནག་པོ་ལབ་དགོས་རེད་ལབ་ཡ་དེ། དེ་རྒྱ་གར་སྐད་ཆ་དང་མ་སོང་ན་ཨ་ཆ་ནས། རེད་བ། གྲོས་ཚོགས་ཟེར་དེ་གྲོས་ཟེར་གྱི་ཡོད་རེད་བ། གྲོས་ཟེར་དེ་གྲོས་ཟེར་ག་རེ་ཐོན་ན་གྲོས་ཟེར་གྲོས་བསྡུར་བྱེད་ཟེར་བ། གྲོས་ཚོགས་ཟེར། ཨ་ནི་སྤྱི་འཐུས་ཟེར་དེ་སྤྱི་པའི་འཐུས་མི་ཟེར་གྱི་ཡོད་རེད་བ། བྱས་ཙང་དབྱིན་ཇི་ནང་ལོགས་ལ་legislature ལབ་དང་parliament ལབ་འགྲོ་དང་དེ་ཚོ་དཔེ་འདི་རེད་བ། རྒྱ་གར་ནང་ན་sansad ལབ་དེ་ཚོ། ཁོ་འདིའི་ནང་ལོགས་ལ་རྒྱ་གར་ནང་མ་རེ་ཡ་ད་ལབ་དེ་ཚོ་གཟི་བརྗིད་ཟེར་དེ་ཚོ་ཞེ་པོ་བརྩི་གི་འདུག་བ། བྱས་འདི་དེ་འདྲ་འོ་འདི་དཔེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ང་ཚོ་དེ་འདྲ་བཙན་བྱོལ་གྱི་འདི་རེད། ཨ་ནི་འདི་གི་ཐོག་ནས་ང་ཚོ་གི་བོད་མི་གི་ང་ཚོ་འདི་རྒྱ་མི་གི་གྲོས་ཚོགས་འདི་ཁོ་གྲོས་ཚོགས་ཡང་མ་རེད། ད་དེ་འདྲ་འགྲོ་ད་གོ་མེད་རོ། ཚང་མ་བཀོད་སྒྲིག་བྱ་རྒྱུ་བཟོ་འགྲོ་ད། ར། ཡིན་ནའང་ལས་དམངས་གཙོའི་ནང་ལོགས་ལ་བཀའ་མོལ་གསུང་སྟངས། བཀའ་མོལ་དེ་ཚོ་དཔེ་བྱས་ན་གསུང་བའི་སྐབས་སུ་དཔེ་བྱས་ན་སྐད་ཤུགས་ཆེན་པོ་བརྒྱབ་ནས་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད་བ། འོ་འདི་སྐབས་རེ་འདི་རྣམ་འགྱུར་འགྲོ་ཡོང་གི་མེད་ན་བསམ་ཡ་འདྲ་བ་ཡོང་གི་འདུག་ར། ད་ངས་ང་ལེ་བ་ང་ཉམས་མྱོང་རེད་བ། ད་ངས་ཉམས་མྱོང་རེད། ང་རང་སྒེར་གྱི། སྐད་ཤུགས་ཆེན་པོ་རྒྱག་པ་ཡིན་ན་འདི་ངས་བདེན་པ་འགྲོ་ཅིག་བདེན་པ་འདི་ཤུགས་ཆེ་བརྩོན་གྱི་བ་སོ་འདི་མ་རེད་བ། ང་ཚོ་ཁུངས་ག་རེ་ཡོད་རེད། ཨ་ནི་དགོས་མཁོ་ག་རེ་ཆགས་ཀྱི་ཡོད་རེད། འོ་འདི། ལན་གྱི་སྤྱི་འཐུས་མི་ཚོས་ཀྱི་དེ་ ལུས་ངག་གི་སྤྱོད་པ་དང་རྣམ་འགྱུར་ད་གལ་ཆེན་པོ་རེད་བ་རེད། ལགས་ལགས། ད་འདི་ནས་དྲི་བ་གཅིག་འདི་རེད་ཤག་ག་རེ། ད་ཡིན་ཡང་ད་ལྟ་ང་ཚོ་ཅིག་གྲོས་ཚོགས་ཚོགས་ཀྱི་ཡོད་རེད། གཞུང་ལ་ནི་ད་ཅིག་དེ་གའི་ཆ་ཚང་ཡོད་ཡ་ཡོད་རེད། དེ་ལས་ད་ཡིན་ནའི་ཡིན་པ་ཡིན་ནའི་ང་ཚོ་སྐྱབས་བཅོལ་ལ་ཡོད་རེད་བ། རེད་རེད་རེད། སོ་འདི་ལས་དུས་ད་ང་རང་གི་མཐོང་སྣང་ལ་རེད་བ། ད་ཅིག་ང་ཚོ་ཡི་གི་ན་གྲོས་ཚོགས་ཚོགས་བྱེད་དུས་ཙམ་པ་ཡ་མཚམས་མཚམས་ང་ཚོ་རང་བཙན་མེད་པ་དེ་བརྗེད་མེད་འགྲོ་བསམ་བསམ་གྱི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ཅིག་ད་ང་ཚོ་ཕྱི་ལོགས་ནས་ལྟ་ཉེ་རོ། རེད་རེད། ད་ཡིན་ནའང་ཅིག་ད་གིན་རྒན་ལགས་གསུངས་ན་སྐད་ཆ་བཤད་སྟངས་དང་ཚིག་བེད་སྤྱོད་བྱེད་སྟངས་དང་དེ་འདྲ་བྱེད་དུས་ཙམ་པ། ད་འདི་ངའི་དྲི་བ་འདི་འདི་རེད། དོན་དག་རྡོག་རྡོག་འདི་ང་ཚོ་སྐྱབས་བཅོལ་ལ་ཡོད་པའི་ད་གྲོས་ཚོགས་ད་གྲོས་ཚོགས་རེད། ད་ག་ནང་བཞིན་གཞུང་ཅིག་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ད་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གཞུང་གི་ལས་བྱེད་ཡིན་པ་ཡིན་ནའི་རེད། རྒྱལ་ཁབ་ཡོད་མཁན་ཅིག་དང་ག་རེ་མ་འདྲ་ཡོད་རེད། ད་ག་ནང་བཞིན་དེ་ལ་ལྡོག་པའི་ཨ་ནི་ང་ཚོ་གི་ཅིག་འགན་འཕར་མ་ག་རེ་ཡོད་ན། ད་འདི་ག་རེ་ཟེར་ན། ང་ཚོ་མི་ཟེར་དེ་ལ་གོ་སྐབས་མང་པོ་རག་པ་ཡིན་ན་ཡང་སོ་སོ་ལ་འཁྲུལ་སྣང་ཡོང་ཡ་དེ་འདྲ་ཡོད་རེད། ཁོ་འདི་མི་གི་ཅིག་དཔེ་བྱས་ན་དབང་ཆ་རག་ནས་འཁྲུལ་སྣང་དེ་ཤུགས་ཆེ་ཤོས་ཡོང་གི་རེད། འོན་ཏེ་ད་ཁོ་ཅིག་ང་ཚོ་ཆོས་ཚིག་དང་དེ་འདྲ་ལས་སྣང་བ་དག་ལ་ཡ་ཆ་རོ། སྣང་བ་དག་འདི་ང་ཚོ་མི་ཚང་མ་ལ་ཡོང་གི་རེད། དཔེར་ན་དབང་ཆ་ཟེར་བྱས་ཙང་འདི་དབང་ཆ་ཟེར་དེ། ཁོ་ག་རེ་ལབ་ན་འདི་འདྲ་བོ་ཅིག་རེད། ད་ང་ཚོ་གི་ད་སྐད་ཆ་སྡུག་པ་འདྲ་བོ་བྱས་ན་ཁོ་སྨྱོ་རྫས་འདྲ་བོ་ཅིག་རེད། ཁོ་བེད་སྤྱོད་ཡག་པོ་མ་བཏང་ན་ཁོ་ལམ་སང་སུ་ཅིག་ཁོ་ལ་དེ་ཡོད་ར་ང་རྒྱལ་འདྲ་བོ་ཅིག་ཚུད་བྱས་བྱས་ཙང་དེ་ཙམ་པ་ང་ཚོ་ལ་དེ་གི་སྣང་བ་དག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྐབས་རེ་ད་སྐབས་རེ་ཟེར་ན་དེ་ཤུགས་ཆེན་པོ་ཡོད་རེད་ད། ཨང་དེ། ད་དེ་ཚོ་ནོར་གི་ཡོད་རེད། དོན་དངོས་ལས་ནོར་གི་ཡོད་རེད། དཔེར་ན་གྲོས་ཚོགས་ནང་ད་ངས་ཉམས་མྱོང་རང་ལ་ལོ་5་བསྡད་ཙང་ཉམས་མྱོང་ཞུ་རོགས་ག་ན། གྲོས་ཚོགས་ནང་ལ་དཔེ་བྱས་ན་བཀའ་མོལ་གནང་དུས་ཙམ་པ་བཀའ་མོལ་འདི་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། གྲོས་ཚོགས་ནང་ག་རེ་ལབ་རབས་རེད་ཟེར་ན་ལབ། སྐབས་རེ། ཨ་ནི་ཅིག་གི་ད་འདི་ག་རེ་བྱས་ནས་ལབ་ཡིན་ན་བསམ་ཡ་དེ་འདྲ། ཨ་ནི་སོ་སོ་སྒེར་ལ་དཀའ་ངལ་འཕྲད་དེ་དེ་འདྲ་ཡ་རོ། བྱས་ཙང་འདི་ཡིན་དུས་ཙམ་པ་དེ་གི་ཁོ་ཚོར་བ་ལ་སླེབས་ཀྱི་རེད། ཚོར་བ་ད་སླེབས་ཀྱི་རེད། དེ་ཡིན་ན་ལས་ཚོར་བ་སླེབས་དུས་ང་ཚོ་ག་རེ་དེ་ག་རེ་ཚོར་རེད། དེ་སྐད་ཆ་དེ་བཤད་པ་ཡིན་ན་ཕན་གྱི་རེད་ཕན་གྱི་མ་རེད། སྐད་ཆ་དེ་བཤད་པ་ཡིན་ན་དེ་འདྲ་བཤད་ཀྱི་དུས་ཚོད་ལ་སླེབས་ཡ་རེད་སླེབས་ཡ་མ་རེད། འོ་དེ་ཚོ་ད་དེ་ཚོ་དཔེ་གལ་ཆེན་པོ་རེད་ད། ང་ཚོ་བརྗེད་པའི་བཟོ་འདྲ་ཅིག་ཡོང་གི་རེད་ད། སྣང་བ་དག་རེད་བ། ཨ་ནི་དྲན་པ་འདི་རེད། འདི་ཙམ་པ་ང་ཚོས་དཔེ་བྱས་ན་འདི་དྲན་པ་བརྗེད་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་གི་སྲིད་སྐྱོང་ལ་ཡིན་པ་ཡིན་ན་དཔེ་དེ་ཚད་ལས་བརྒལ་བའི་སྐྱོན་བརྗོད་བྱས། ད་ཁ་ཤས་ལབ་གི་ཡོད་ཀྱི་རེད། ཁྱེད་རང་སྲིད་སྐྱོང་ལ་ནག་པོ་ཅིག་ལབ་དང་ད་དེ་ང་ཚོ་སྐྱིད་པོ་འདུག་ཟེར་དེ་ལ་ཡོད་ཀྱི་རེད་བ། ཡོད་ཀྱི་རེད་བ་ཡ། ཁྱེད་དཔེ་ཡག་པོ་ལབ་སོང་ལབ་ཡ་དེ་འདྲ་ཡོང་གི་ཡོད་ཀྱི་རེད། ད་དེ་སོ་སོ་བསམ་བློ་བཏང་ཡ་ར། སོ་སོ་མི་རེད་བ། ནི་མི་ནི་ཚང་མ་རྒན་པ་རྐྱང་རེད་བ་ཡ། སྲིད་སྐྱོང་སུ་རེད། དེ་གང་ཟག་དེ་ད་གང་དེ་འདྲ་སྐབས་ཐོག་གི་ལོ་50་རེད་བ། སུ་སླེབས་ཀྱི་ཡིན་ན། སྲིད་སྐྱོང་ཟེར་དེ་ག་རེ་ཟེར་ན་བཙན་བྱོལ་བོད་མི་གི་དབུ་ཁྲིད་རེད་བ། འགོ་ཁྲིད་རེད་བ། ཁོ་ལ་རྦད་དེ་གཞི་མེད་སྐྱོན་བརྗོད་བྱས་ན་རྡོག་རྡོག་སྐོར་ནས་སུ་སོ་སོ་གི་སྒྲིག་འཛུགས་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། རེད་བ། རེད། རེད་བ་ཡ། དེ་སྐོར་ནས། རེད། ཡིན་ན་ལས་སྐོར་ནས་སོ་སོའི་སྒྲིག་འཛུགས་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཚེ་སོ་སོས་ཚོར་གྱི་ཡོད་མ་རེད། སོ་སོ་ཡ་དེ་འདྲ་གི་སྐྱོན་བརྗོད་བྱེད་ག་བཏང་རྒྱུ་གི་ལས་འགན་སྒྲུབ་ཀྱི་ཡོད་པས་སོ། འདི་རྒྱབ་ལོགས་ནང་ལོགས་ནས་མི་མང་གིས་ཁོ་མི་མང་ཡང་ཅིག་ཡོད་རེད་ད། ཨ་ཁྱེད་ནག་པོ་ལབ་སོང་ཟེར་ཁོ་དགའ་ངེས་བཟོ་འདྲ་དང་རྒྱབ་སྐྱོར་བྱེད་ངེས་བཟོ་འདྲ་ཟུར་ལ་སྐད་ཆ་བཤད་ངེས་འདྲ་དེ་འདྲ་ཡོང་གི་རེད། དེ་ཁོ་ད་མི་མང་དཔེ་དགའ་ཤག་ཁ་སང་ངས་སྐད་ཆ་འདི་བཤད་རེད་བ། དེ་འདི་གི་དོན་དག་སྒྲུབ་ཀྱི་རེད་གང་སྒྲུབ་ཀྱི་མ་རེད་བ། རེད། བྱས་ཙང་དེ་འདྲ་སྒྲུབ་ཡ་ཡོད་མ་རེད། བྱས་ཙང་། དེ་ཡིན་དུས་ཙམ་པ་དེ་ད་ཡོད་རེད། ད་དེ་ངས་དེ་ཐུག་ས་དེ་དེ་རེད། ང་ཚོ་མི་ཟེར་དེ་ལ་དབང་ཆ་རག་འགྲོ་དུས་ཙམ་པ་ག་རེ་འཁྲུག་འགྲོ་ཡ་བྱེད་པ་རེད་ད། སོ་སོ་ག་པར་ཡིན་མིན་དེ་དྲན་པ་བརྗེད་འགྲོ་ཡ་བྱེད། བ་དེ་སྣང་བ་དག་ནས་དཔེ་བྱས་ན་ང་སྤྱི་འཐུས་བདམས་སོང་། ཨོ་ད་ང་སྤྱི་འཐུས་བདམས་སོང་ཟེར། ཨ་ནི་སྤྱི་འཐུས་འགྲོ། སྤྱི་འཐུས་བདམས། ང་མི་མང་བདམས་རེད་ད་ཟེར། ཨ་ནི་ཁ་ཤས་ཀྱིས་ངའི་རྒྱབ་ལོགས་ལ་མི་བདམས་ཟེར་ཡོད་རེད་ད་ཟེར། ད་དེ་ག་རེ་ག་རེ་ལབ་ཀྱི་ཡ་རེད། རེད་བ། རེད། རེད་བ། མི་མང་གིས་བདམས། ང་མི་བདམས་ཙི་གི་དཀོན་མཆོག་ང་ལས་ཀ་ཅི་ལྟར་བྱས་ན་ད་དཔེ་དེ་གྲོས་ཚོགས་དཔེ་བྱས་ན་ད་ང་ཚོ་དྲང་པོ་ཞུ་བ་ཡིན་ད་ང་ཉམས་མྱོང་སྤྱི་འཐུས་ཞུ་བའི་སྐབས་སུ་དཔེ་དེ་ག་ལོར་ད་དཔེ་དེ་ཟ་སྟངས་བསྡད་སྟངས་ཚང་མ་ལ་བསམ་བློ་བཏང་དགོས་ངེས་བཟོ་འདྲ་ཅིག་ཡོད་རེད། ད་ག་ན་མི་མང་ལྗིད་ཁོག་སྤྲད་རེད་བ། ད་སོ་སོ་ལ་མིང་ཆེན་པོ་ཅིག་སྤྲད་རེད། བོད་མི་མང་སྤྱི་འཐུས་རེད། བྱས་ བྱས་ཙང་རྦད་དེ་ཅིག་ཞོགས་ཀས་ཡར་ལངས་པ་ནས་བྱས་ནས་ཅིག་ཞལ་འདོན་མ་སྐྱོར་བ་བྱས་བྱས་དང་པོ་རེད་བ། རེད་བ། སོ་སོ་ལ་ཡོད་ལུགས་ཉེ་དེ་དེ་མི་མང་གིས་བཀུར་བཞག་རྒྱུ་རེད། ད་ཁོང་ཚོ་ང་ད་དེ་ང་རང་ནམ་རྒྱུན་ཡིན་ན་ད་ང་རང་ཁོ་ག་རེ་བྱས་བྱས་རེད། ད་རྐང་པ་གཡས་ལ་བརྐྱངས་ན་གཡོན་ལ་བརྐྱངས་ན་རེད། ཡིན་ན་ད་ང་ལ་འགན་ཆེན་པོ་ཅིག་བསྐུར་རེད། ལྷོད་ལྷོད་བསྡད་ཐུབ་ཡ་མེད་པའི་བཟོ་འདྲ་ཅིག་རེད་བ་ཡ། ཅིག་གི་རེད་རེད། འདི་ཡར་ད་འདི་དཀའ་ངལ་འདི་ཡར་ད་འདི་ཡག་པོ་ཡང་མ་རེད་བ། ང་ཚོ་དེ་འདྲ་མི་རིགས་ཀྱི་འཐབ་རྩོད་འགྲོ་བསྡད་རེད་བ། བྱས་ཙང་གྲོས་ཚོགས་ནང་ལོགས་དཔེ་བྱས་ན་འདི་ཡིན་ཙང་རེད་བ། ངའི་ཉམས་མྱོང་ཐོག་ནས་བྱས་པ་ན་ངས་ཁ་སང་གསར་འགོད་པ་དེ་འདྲ་ཡིན་ལ་ལ་ཡིན། ཁོ་ཚོས་གནས་ཚུལ་བཏོན་ཡིན་མ། ང་ཚོ་འདི་ཡིན་ཙང་ག་རེ་ལབ་ན། གང་ཟག་སྐད་ཆ་དེ་ཤུགས་ཆེན་པོ་ཞུ་བྱ་གནད་དོན་ནི་ན་ལམ་སང་གང་ཟག་འདྲེས་ཏེ། གླེང་སློང་ག་འདྲ་ཅིག་བྱས་པ་གང་ཟག་དང་འདྲེས་ཏེ་ཁོ་དང་མོ་ཨ་ནི་གྲོས་ཚོགས་ནང་མིང་བསྟན། གང་ཟག་ཀྱང་འབྲེལ་བ་རེད་བ། གནད་དོན་གང་དཔེ་བབ་ཡ་ཉུང་ཉུང་། གནད་དོན་གང་ལ་བབ་ན་རྩོད་རྒྱབ་དེ་འདྲ་བགྲོ་གླེང་བྱས་རེད་བ། གླེང་སློང་བྱས། འདིའི་རྗེས་ལ་ཁེ་འཛིན་ཡོད་མ་རེད་བ། ད་གང་ཟག་བང་ལ་བབ་དུས་ཙམ་གང་ཟག་གང་ཟག་ལ་ཕར་ཚུར་ལབ་གླེང་དང་སྐད་ཆ་འདི་མང་པོ་ལབ་རེས་བྱེད་དུས། ཨ་ནི་གང་ཟག་དང་གང་ལ་མ་དགའ་བ་ཟེར་དེ་ཆགས་ཀྱི་ཡོད་རེད་ཡ། བྱས་འདི་ཡིན་ཙང་འདི་སྤྱི་བཏང་བྱས་ན་ད་ང་ཚོས་འདི་སྐད་ཆ་འདི་བཤད་ན་ད་གང་ཞིག་ད་དེ་འདྲ་ཅིག་འདི་སྐབས་16་དེ་སྐབས་17་དེ་རྫོགས་པ་སོང་ད་རྫོགས་འདྲ་བོ་ཅིག་རྫོགས་པ་འདྲ་བོ་ཅིག་རེད་བ། དེ་ཅན་ཞུས་པ་ཡིན་ན་འདི་རེད་དེ། ག་རེ་ཟེར་དབྱིན་ཇི་གི་ཅིག་གཏམ་དཔེ་ཅིག་འདུག་བ། མི་བསམ་བློ་ཆེན་པོ་འདི་ཚོས་ཀྱིས་གནད་དོན་གླེང་སློང་བྱེད་ཀྱི་རེད། ཨ་ནི་མི་འབྲིང་འདི་ཚོས་ཀྱིས་ག་རེ་ཟེར་བསམ་ཚུལ་གླེང་སློང་བྱེད་ཀྱི་རེད། ཨ་ནི་མི་ཐ་མ་འདི་ཚོས་ཀྱིས་གང་ཟག་གླེང་སློང་བྱེད་ཀྱི་རེད་ལབ་ཅི་ད། ར་ད་ཅིག་མི་གཉིས་འཛོམས་པ་ར་ལམ་སང་ཁོ་ཡོད་བ་མོ་ཡོད་བ་ཅིག་བསྟན་འཛིན་ཡོད་བ་འཕྲིན་ལས་ཡོད་བ་ཟེར་ན། ཨ་ནི་ཁོ་དེ་ཚོ་མི་སྤྱི་བཏང་small minds་རེད་ད། བསམ་བློ་བློ་ཆུང་ཆུང་ཟེར་ཏེ། ང་ཚོ་འདི་ཤུགས་ཆེན་པོ་དཔེ་འགྲོ་གི་འདུག་གང་ཞིག་ད། རེད། གནད་དོན་སྒང་ལ་ལེན་ད་དཔེ་བྱས་ན་ཅིག་གི་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་སྲིད་བྱུས་དེ་འདྲའི་ཐོག་ལ་སོ་སོ་གི་སྙན་ཐོ་བཟོས། ཞིབ་འཇུག་བྱས་ཉམས་ཞིབ་བྱས་རོ། ཨ་ནི་དེ་ཟླ་བ་དྲུག་དྲུག་ཡོད་རོ་ཡ་ཉམས་ཞིབ་བྱས། གནད་དོན་དེ་གནད་དོན་གཅིག་ལ་ཉམས་ཞིབ་བྱས་ཀློག་ཨ་ནི་གྲོས་ཚོགས་ནང་ལ་གླེང་སློང་བྱས། འདི་སྒང་ལ་བསམ་ཚུལ་སྤུངས། འདི་སྒང་ལ་དབྱེ་འབྱེད་བྱས། དེ་ཁྱེད་རང་གིས་འདི་ལབ་ཡས་དེ་ཕལ་ཆེར་ག་རེ་བྱས་ནས་ལབ་ན་ཁྱེད་རང་འདི་གི་གྲོགས་པོ་ཡིན་པ་ཟེར། ཁྱེད་རང་གིས་ག་རེ་ཟེར་ན་ཡང་ཁྱེད་རང་དེ་ཡང་བཀའ་ཤག་ལ་རེ་བ་ཅིག་རྒྱག་གི་འདུག་པ་ཟེར། དེ་ག་ཆོས་ཚིག་གང་ཡང་མ་རེད། ད་དེ་ག་རེ་ཟེར་འདི་ཆགས་འགྲོ། ད་ག་རེ་ཟེར་ང་ཚོ་དེ་ཆུའི་ལྦུ་བ་འདྲ་བོ་ཅིག་རེད་བ། ཁོ་སྦོ་འོག་ཟེར་དེ་ཡང་རེད། ལྦུ་བ་འདྲ་སྦོ་འོག་ཟེར་དེ་ཡང་རེད། ཁོ་ཡ་ཆུ་གི་ག་རེ་ཟེར་བ་རེད་ད། ཆུ་ཡི་ཁ་ཆུ་ཚང་མ་ཐུག་ཟེར་བསྡད་པའི་སྐབས་སུ་དེ་ནི་ལྦུ་བ་འདྲ་བོ་ཅིག་འཐེན་ན། ཁོ་རང་ཆུ་དེ་ནི་ཁོ་རང་ལྦུ་བ་དེ་ག་རེ་ཟེར་ཅིག་ཏིས་ད་འབུར་དུ་འཐེན་གི་རེད་བ། ཡིན་ན་ལས་འབུར་དུ་འཐེན་དེ་ནི་དུས་རྟག་ཏུ་ཆུ་ཡི་གཟི་བརྗིད་དེ་བསྡད་གི་རེད་ཟེར་ན། བསྡད་གི་མ་རེད་བ་ཡ། ཆུ་ཟེར་དེ་ཁོ་ཆུ་གྲང་བསྡད་གི་རེད་བ། འོ་དེ་ལྦུ་བ་འཐེན་པའི་བཟོ་འདྲ་བོ་རེད། ང་ཚོ་གི་མི་རིགས་དང་འཐབ་རྩོད་ཀྱི་ལས་དོན་དེ་ཁོ་ཆུ་ནང་བཞིན་རྒྱ་མཚོ་ནང་བཞིན་ཅིག་དགོས་རེད་བ། རྦད་དེ་བརྟན་པོ་བབ་བརླིང་བརྟན་གསུམ། སུ་གཅིག་གིས་ལས་སླ་བོ་འགུལ་སྐྱོད་རྒྱག་ཐུབ་ཡ་མེད་འགྱོ་ཅིག་ལྦུ་བ་འདྲ་ཡིན་ན་ད་ཅིག་ཟེར་ཡ་མ་ར་སྙིང་པོ་མེད་ར། འོ་འདི་རེད། ལགས་ལགས། ད་འདི་ནས་འདི་རེད་ཤག་ག་རེ། ད་དེ་རིང་གཙོ་བོ་ང་ཚོ་གླེང་མོལ་འདི་ནང་ལོགས་འདུག་མ་གཅིག་བལྟས་ཡོང་དུས་རྒན་ལགས་ཀྱིས་ད་སྒེར་གྱི་ལོ་རྒྱུས་བྱས། ཨ་ནི་ད་ག་ནང་བཞིན་ད་ཅིག་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡང་ཅིག་ད་ག་ལབ་དགོས་རེད། སྒེར་གྱི་འཚོ་བ་དང་ད་ག་ནང་བཞིན་ཉམས་མྱོང་སྐོར་ལ་མང་པོ་ཅིག་འདུག་བྱུང་སོང་ར། ད་འདི་ནས་དྲི་བ་མཐའ་མའི་མཐའ་མ་དེ་འདི་རེད། རྒན་ལགས་ཀྱི་བསམ་ཚུལ་ལ་བྱས་ན་རེད་བ། ད་ཅིག་དམངས་ཀྱི་སྤྱི་འཐུས་ཅིག་གདམ་དགོས་རེད་བ། རེད་རེད་རེད། དེ་ལ་གདམ་ཡོང་དུས་ཙམ་པ་ཡ་རེ་བ་ག་འདྲ་ཅིག་བཅོལ་ནས་གདམ་གི་ཡོད་རེད་བསམ་གི་འདུག་ད་འདི་ཅིག་ག་རེ་ཟེར་ན་དུས་ཚོད་དུས་ཚོད་ཀྱིས་འགྱུར་གི་འདུག་བ། རེད། ད་ངས་ཅིག་སྔོན་མ་ཡིན་ན་སྤྱི་འཐུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཀྱི་རེད་སྒྲུབ་ཀྱི་མ་རེད་ཟེར་དེ་ཚོ་ཤུགས་ཆེན་པོ་ཡོད་རེད། ད་ངས་དུས་ཚོད་མ་སྤྱི་འཐུས་ཀྱི་ལོ་རྒྱུས་དང་ད་མི་རྒན་པ་ཚོ་ལ་བཀའ་མོལ་ཞུས་དེ་འདྲ་བྱས་པའི་སྐབས་སུ་ཨ་ནི་དེ་ནི་ཅིག་མི་མང་གི་ཅིག་སྲི་ཞུ་སྒྲུབ་ཀྱི་རེད་སྒྲུབ་ཀྱི་མ་རེད་ཟེར་དང་དེ་འདྲ་ཤུགས་ཆེན་པོ་ཡོད་རེད་བ། དེ་རེད། ད་དེ་ནས་ནི་བར་སྐབས་ཅིག་ལ་ད་བར་སྐབས་ཟེར་ན་ད་དེ་འདྲ་ཉེ་བའི་གི་ད་ལོ་ཁ་ཤས་ཅིག་ནང་ལ་ལས་ད་དེ་ཡག་ད་གང་མ་རེད། ད་དེ་ཚང་མ་ཡོངས་གྲགས་ག་རེ་ཟེར་ད་ཚང་མ་གི་མཁྱེན་གི་ཡོད་རེད། སུས་སུ་ལ་ཁ་གཏད་བཅག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཏེ་མི་མང་གི་མི་མང་ནང་ལ་མི་མང་མང་ང་ད་མ་རེད། ད་མི་མང་ཁ་ཤས་ཅིག་དང་ཁ་ཤུགས་ཆེན་པོ་ཁ་ཤས་ཅིག་གྲོས་ཚོགས་ནང་ལོགས་ལ་ཁ་ཁོས་བཏང་བ་ཡིན་ན་ཁ་གཏད་བཅག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། འདི་ཁ་ཕྱོགས་འགྲོ་གི་ཡོད་པ་བཟོ་འདྲ་ཅིག་འདུག་ད་འདི་ང་ཚོ་སྤྱི་འཐུས་ནང་ལོགས་ལ་དཔེ་བྱས་ན་ངས་ངོ་ཤེས་ཁོ་ད་སྤྱི་འཐུས་སྐད་ཆ་བཤད་དུས་ཙམ་པ་ཡིན་ན་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཉན་བསྡད་ན་ལྟ་བསྡད་པ་ཡིན་ན་ཧ་གོ་རོ། བྱས་ཙང་འདི་ད་དེ་འདྲའི་གི་ཁ་ཕྱོགས་ཁ་ཤུགས་ཆེན་པོ་དང་དེ་འདྲའི་ཁ་ཕྱོགས་ལ་འགྲོ་ན་ཆོག་ཡ་མ་རེད། ད་འདི་སྔས་མ་ཁ་ཤས་ཅིག་ལ་མི་དེ་འདྲའི་གི་འཆར་གཞི་ཡོད་རེད་བ། ཁོ་བཏང་དགོས་གང་ཡིན་ཟེར་ན་ཁོས་ཁ་གཏད་བཅག་ཐུབ་ཀྱི་རེད་ཟེར་འགྲོ་ན། ད་འདི་ཁོ་དཔེ་དེ་ག་ལོ་རེད། གནས་སྐབས་དང་དགོས་པ་དང་དེ་ཚོ་དཔེ་ཕུགས་མུག་རྒྱང་ཐུང་ཐུང་ཞེ་པོ་ཅིག་རེད་བ། གྲོས་ཚོགས་ནང་ལོགས་ལ་ཁ་གཏད་བཅག་ཐུབ་ནས་ང་ཚོ་ལ་གྲུབ་འབྲས་ག་རེ་ཐོན་ཡ་རེད། ག་རེ་རག་ཡ་རེད། བོད་པ་གཅིག་གིས་བོད་པ་གཅིག་ལ་ཁ་གཏད་བཅག་ནས་ང་ཚོ་ག་རྒྱལ་ཡ་རེད། ལྷག་པར་དུ་ཅིག་སྤྱི་ཚོགས་ནང་ལོགས་ལ་ལས་དོན་སྒྲུབ་མཁན་བར་ལ་ཕར་ཚུར་ཁ་གཏད་བཅག་རེས་བྱེད་ཡ་ཅིག་འདུག་བ། བོད་པ་ནང་ལོགས་ལ། མི་མང་ནང་ལོགས་ད་ཡོང་ཆོག་གི་རེད། ད་ཁོ་གཞི་རིམ་མི་མང་རེད་བ། མི་མང་རེད་བ། ཁོ་མི་མང་ནང་ལོགས་ལ་ཁོ་ཅིག་ང་ཚོ་ཚོར་བ་དང་འདུ་ཤེས་ཟེར་དང་སོ་སོ་གི་འཚོ་བ་དང་དེ་འདྲའི་ཐོག་ནས་སྒྲིག་འཛུགས་ནང་ལོགས་ལ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ནང་ལོགས་ལ་ཕར་ཚུར་ཅིག་གི་ཁ་གཏད་བཅག་རེས་བཟོ་འདྲ་ཅིག་ཡོད་རེད་བ། འོ་དེ་ཚོ་ཡག་པོ་མ་རེད། བྱས་ཙང་འདི་དེ་འདྲའི་ཐོག་ལ་ཏོག་ཙམ་ཤུགས་ཆེན་པོ་འགྲོ་གི་འདུག་ཟེར། ཁ་སང་ང་ཚོ་དེ་སྤྱི་འཐུས་ཁ་ཤས་ཅིག་དང་བསམ་ཚུལ་བྱུང་། འདི་ཡག་པོ་མ་རེད། ད་འདི་སྔས་མ་ཁ་ཤས་ཡོད་ས་རེད། ད་སྔས་མ་དང་པོ་ང་ཚོ་བསམ་བློ་བཏང་བ་ཡིན་ན། ཁོས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་རེད་སྒྲུབ་ཀྱི་མ་རེད། བོད་གཞུང་གི་ལས་དོན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་བྱས་ན་སྤྱི་འཐུས་ཁ་ཤས་བདམས་ཡ་དེ་དཔེ་བྱས་ན་ཁོ་སྐད་ཆ་བཤད་ཡ་དང་དེ་འདྲ་གང་ཡང་མེད། ཁོས་སྤྱི་ཚོགས་ནང་ལོགས་ལ་ལས་དོན་མང་པོ་བྱེད་ཀྱི་ཡོད་རེད་ཟེར། དཔེར་ན་སྔས་མ་སྤྱི་འཐུས་དེ་འདྲ་བདམས་པ་དེ་གཅིག་ང་ཚོ་དེ་ད་ལྟ་ཀྲེ་སི་ཝི་དང་དེ་འདྲ་ལས་སྦྱིན་བདག་ཤུགས་ཆེན་པོ་འཐེན་བསྡད་མཁན་དེ་འདྲ་ཕྱུག་བདག་དེ་འདྲ་བལ་ཡུལ་དེ་འདྲ་ནས། ད་དེ་མི་མང་ལ་གཏམ་བཤད་བྱས་བསྡད་མཁན་གཏམ་བཤད་བྱེད་མཁན་མི་དེ་འདྲ་མ་རེད། ཚོང་རྒྱབ་སོ་སོ་ཕྱུག་པོ་འདྲ་ཕྱུག་པོ་བྱེད་སྦྱིན་བདག་ཆེན་པོ་རེད། ཁོ་བདམས་པ་ཡིན་ན་ཁོ་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་ཡ་རེད་ལབ། ར་དེ་འདྲའི་བཟོ་འདྲ་བོ་དང་། ཨ་ནི་དེ་ནི་ཡང་ཁ་ཤས་ཅིག་ད་ཤེས་ཡོན་དང་རིག་གནས་ཐོག་ནས་བདམས་མཁན་དེ་འདྲ་ཡིན་ན་བར་སྐབས་ཏོག་ཙམ་འདི་ཡག་པོ་ཅིག་ལ་འགྲོ་གི་མི་འདུག་དེ། དེ་ད་འདི་ད་ང་ཚོ་འདི་ག་རེ་ཟེར་ན་ཆབ་སྲིད་ཀྱི་འདི་འཕོ་འགྱུར་ཅིག་ངོ་བོའི་ཐོག་ནས་ལྟ་ཆོག་གི་རེད་བ། དེ་རེད། ཨ་ནི་དེ་འདྲའི་གི་ཐོག་ཏུ་ཤུགས་ཆེན་པོ་འགྲོ་ན་ཡག་པོ་མ་རེད། ང་ཚོ་བོད་པ་ནང་ཁུལ་དུ་ཁ་གཏད་བཅག་རེས་བྱས་ནས་ཁུངས་འཁྱོལ་ཡ་ཅི་ཡང་མ་རེད། ང་ཚོ་འདི་མི་རིགས་ཀྱི་ལས་ཀ་ཁོ་རང་མ་རེད་བ། དེ་སྤྱོད་འཇུག་ནང་ལོགས་རིགས་དང་མཐུན་པའི་ལས་བརྩམས་ནས་ཟེར་བྱས་རེད་ད། རིགས་དང་མཐུན་པའི་ལས་བརྩམས་དགོས་རེད་ཟེར། གཟི་བརྗིད་དང་ལྡན་པའི་ཐོག་ནས་གང་ལྟར་མི་རིགས་འདི་གི་ལས་རིགས་འདི་ལ་ཕན་པའི་གི་ལས་དོན་ཅིག་སྒྲུབ་དགོས་རེད་བ། ནི་བོད་པ་ནང་ཁུལ་ལ་ཅིག་གི་ལྷག་པར་དུ་ལས་ཀྱི་སྣེ་མོ་བ་ཚོ་ལ་ཅིག་ཁ་གཏད་བཅག་རེས་ཟེར་ད་ཕར་ཚུར་དེ་ཁོ་བདམས་པ་ནི་མོ་ག་རེ་ཁ་གཏད་བཅག་ཐུབ་ཀྱི་རེད། མོ་བདམས་ན་ཁོ་ཁ་གཏད་བཅག་ཐུབ་ཀྱི་རེད། ད་དེ་འདྲའི་ལས་འགྲོ་ལ་རེད། དེ་དམིགས་ཡུལ་ཀུན་སློང་གིས་བྱས། ཨ་ནི་ཁོ་དེ་གནས་སྐབས་ད་ཁོ་གཅིག་གཅིག་ལ་ཁ་གཏད་བཅག་རེས་ཟེར་ན་སྙིང་སང་སང་འདྲ་བོ་ཅིག་ཡོད་རྒྱུ་རེད་དེ། དོན་དག་ལ་བོད་མི་རིགས་དང་རྒྱལ་ཁབ་དང་རིག་གཞུང་མི་རིགས་ཀྱི་འཐབ་རྩོད་ཟེར་དེ་ལ་གང་ཅིག་ཕན་ཡ་ཡོད་མ་རེད། འོ་དེ་འདྲའི་ཁ་ཕྱོགས་ལ་ཏོག་ཙམ་འགྲོ་གི་ཡོད་རྒྱུ་བཟོ་འདྲ་ཅིག་འདུག་ད་དེ་ཡག་པོ་མ་རེད། བཀའ་སྤྱི་གཉིས་ཆ་ག་རེ་ཟེར། སྲིད་སྤྱི་གཉིས་ཆ་གི་ཐོག་ལ་མི་མང་ཚོའི་ངོས་ནས་ག་ཚོད་ད་དགོངས་པ་བཞེས་མཁན་དེ་འདྲ་ཡིན་ན། མ་བཞེས་རོགས་གྱིས་ལབ་ཡིན་རོགས་དེ། ང་ཡིན་ན་ད་ཅིག་གི་བོད་ནས་གང་གང་མེད་སྐྱོ་ཅིག་སླེབས་རེད། དེ་འདི་བཙན་བྱོལ་ནང་ལོགས་ལ་དེ་འདྲ་ཅིག་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་སྡིངས་ཆ་གོ་སྐབས་རག་རེད། དེ་ནི་ཤེས་ཡོན་གྱི་ཐོག་ནས་ཡིན་ན་དེང་དུས་ཀྱི་ད་ཅིག་གནའ་དེང་ཤེས་ཡོན་མི་རིགས་ཀྱི་ཤེས་ཡོན་རིག་གནས་སྦྱང་འདོད་རེད། འཛམ་བུ་གླིང་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་སོ་སོས་ད་མཐོང་མྱོང་རོགས། ང་རང་ཚོ་མི་བོད་པ་ནང་ཁུལ་རུ་ཆེ་དེ་ཁ་གཏད་བཅག་རེས་བྱས་ནས་ཁུངས་འཁྱོལ་ཡ་གང་ཡང་མ་རེད་ད། རེད་བ། ཁུངས་འཁྱོལ་ཡ་ཅི་ཡང་མ་རེད། དེ་ང་ཚོ་ལོ་རྒྱུས་ལ་ཡར་ལྟ་བ་ཡིན་ན་ཧ་གོ་རོགས། འཛམ་བུ་གླིང་གི་མི་རིགས་གཅིག་ཉམས་ཡས་དེ་ག་ནས་ཉམས་འགོ་བཙུགས་ཀྱི་རེད། ནང་འཛིང་བརྒྱབ་ནས་ཉམས་ཀྱི་ཡོད་རོགས། རེད་ཡ། དེ་སོང་ཙང་ཨ་ནི་འདི་ཡག་ས་རེད་མི་འདུག་ད་དངོས་གནས་ད་ཅིག་ཁ་ཤས་དེ་ང་གཞིས་ཆགས་དེ་ཚོ་ལ་འགྲོ་དུས་ཙམ་པ་འདི་ལབ་ཀྱི་འདུག་པ་དེ་ལག་པ་ཐལ་མོ་སྦྱར་ནས། འདི། རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པར་ཤོག་ཟེར། ལག་པ་པ་ཐལ་མོ་སྦྱར། མིག་པ་དེ་མིག་ནང་ལོགས་ལ་སྤོ་མོ་དང་མིག་ཞགས་གྲུམ་གྲུམ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ན་འགྲིག་འདུག་ཟེར། རྒྱལ་བ་རིན་པོ་ཆེ་བོད་གཞུང་དང་བོད་མི་རིགས་དང་བོད་མི་རིགས་ཀྱི་འཐབ་རྩོད་དང་དེ་ཚོ་དེ་འདྲའི་ཆ་ལ་ངོ་བོ་གཅིག་རེད་བ། རེད་བ་ཡ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཕར་ཙམ་བཞག་ནས་ང་ཚོ་ལ་གང་ཡང་བརྩི་ཡ་ཡོད་མ་རེད་ད། རེད། དེ་རིང་ངས་གསལ་པོ་བྱས་ནས་ལབ་དགོས་མི་མང་ཚོ་ལ། རེད་བ། ཡིན་ཅི། ང་ཡིན་ན་བོད་ལ་སྐྱེས་རྒྱུ་རེད། བཙན་བྱོལ་ལ་ཡོང་རེད། བཙན་བྱོལ་ནང་ལོགས་ལ་འཛམ་བུ་གླིང་གི་ངས་རང་བཙན་དེ་ག་རེ་ཟེར། རྒྱལ་ཁབ་ཀྱི་འཐབ་རྩོད་བྱེད་མཁན་མི་རིགས་ཀྱི་འཐབ་རྩོད་ནང་ལོགས་ཚུད་བསྡད་རྒྱུ་གི་མི་རིགས་མང་པོ་གི་ལོ་རྒྱུས་ཀློག་རོགས། ད་ང་ཚོ་དེ་འདྲ་མི་རིགས་ཀྱི་འཐབ་རྩོད། བོད་གཞིས་ལུས་ཀྱི་དེ་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་འབུམ་གཅིག་དང་སྟོང་ཕྲག་ག་ཚོད་ད་80་70་ཙམ་རེད་བ། རྒྱལ་བ་རིན་པོ་ཆེ་དང་བོད་ཀྱི་ཆོས་རིག་གཞུང་ཕར་ཙམ་བཞག་ནས་ང་ཚོ་ག་རེ་བྱེད་ཡ་ཡོད། དེ་ཉིན་སྔོན་མ་སི་རི་ཡ་ལ་རྙོག་དྲ་བྱུང་ནས་ད་ལྟ་འཇར་མ་ནི་ལ་བོད་ཀྱི་དེ་ག་རེ་ཟེར་སི་རི་ཡ་གི་མི་སེར་ས་ཡ་ཁ་ཤས་ཅིག་འདུག་བ། ད་ཁོ་ཚོ་ཕར་ལོག་རོགས་བྱེད་ལབ་ཀྱི་འདུག་རེད་བ་ཡ། རེད། ང་ཚོ་ད་འཛམ་བུ་གླིང་ཁོ་རང་ནང་ལ་ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་བོད་པ་ག་ཚོད་རེད། བ་ར་གང་མེད་དུ་མེད་བ། བྱས་ཙང་ང་ཚོ་གི་བསམ་བློ་བཏང་ས་དེ་གསུམ་རེད། དྲང་པོ་བཤད་པ་ཡིན་ན། ཨང་དང་པོ་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ། ར་མི་སྒེར་ཡིན་ན་རེད། མི་རིགས་ཡིན་ན་འཐབ་རྩོད་ཡིན་ན་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཕར་ཙམ་བཞག་ནས་ཅིག་བྱེད་རྒྱུ་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། གད་མོ་ཤོར་ཡ་རེད་ད་དངོས་གནས། རེད་རེད། དངོས་གནས་གད་མོ་ཤོར་ཡ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་རེད། བོད་ཀྱི་ཆོས་དང་རིག་གཞུང་ག་རེ་རེད། འདི་ག་བ་ག་འདྲ་གནས་པ་རེད། འདི་བདག་བཟུང་ག་འདྲ་བྱེད། འདི་འཛིན་སྐྱོང་ག་འདྲ། འདི་ཐོག་ལ་སོ་སོའི་ངོས་ནས་ཉི་མ་གཅིག་ལ་ག་རེ་ཟེར་སྲི་ཞུ་འགྲོ་སྒྲུབ་ཡས་དང་ཕན་པ་སྒྲུབ་ཡས་འདུག་མི་འདུག་ཡ། གསུམ་པ་དེ་གཞིས་ལུས་བོད་རིགས་སྤུན་ཟླ་རེད་ལ། ང་ཚོ་གང་བ། ང་ཚོ་བ་ར་གང་མེད་འདུག་མེད་ཨ། གཞིས་ལུས་བོད་རིགས་སྤུན་ཟླ་གིས་སུ་ལ་རེ་བ་བཅོལ་དགོས། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གིས་བསྐྱངས་བཞག་པའི་མཛད་པ་འཕྲིན་ལས། བོད་མི་རིགས་ཀྱི་ཆོས་དང་རིག་གཞུང་། དེ་རེད། ང་ཚོ་མིད་པ་ཅན་དེ་ག་མ་ར་རྒྱ་གར་གྱི་འདི་ག་རེ་ཟེར་ན་ད་ཀ་ལི་ཀ་ཏ་གི་མེ་འཁོར་འབབ་ཚུགས་ཀྱི་མི་འབོར་མེད་བ། ཀ་ལི་ཀ་ཏ་མེ་འཁོར་འབབ་ཚུགས་ནང་ལོགས་ལ་དཀོན་མཆོག་གསུམ་དུས་ཚོད་གཅིག་ཁོ་རང་ལ་བར་དུ་འབུམ་ཕྲག་མང་པོ་གི་སྐད་ཆ་བཤད་ཀྱི་འདུག་དུས་ཚོད་གཅིག་ལ་ཀ་ལི་ཀ་ཏ་གི་མེ་འཁོར་འབབ་ཚུགས་གཅིག་ནང་ལོགས་ལ། འདི་མེད་ཨ། འདི་དཀོན་མཆོག་གསུམ། ང་ཚོ་ད་ག་ང་ད་ཡག་པོ་བྱས་ན་ཡག་པོ་རེད། ང་ཚོ་བཙན་བྱོལ་ནང་ལ་བོད་པ་ཚོ་འཛམ་བུ་གླིང་ལ་དབུ་ཁྲིད་མཁན་གྱི་འཛམ་བུ་གླིང་དབུ་ཁྲིད་མཁན་གྱི་བླ་ན་མེད་པའི་དབུ་ཁྲིད་ཅིག་གི་ལམ་སྟོན་ཡོད་རེད་བ། མི་རིགས་སོ་སོའི་མི་རིགས་དེ་ལ་ནི་ལོ་རྒྱུས་ཡོད་རེད། རིག་གཞུང་ཡོད་རེད། མི་རིགས་འདི་གི་ལོ་རྒྱུས་མེད་རྒྱུ་རིག་གཞུང་མེད་རྒྱུ་དེ་འདྲ་མ་རེད་བ་ཡ། ཡག་པོ་བྱས་ན་ཡག་པོ་རེད། ཡག་པོ་ཡོང་གི་རེད། ཡག་པོ་མེད་ན་ང་ཚོ་གང་ཡང་མ་རེད་ད། ང་ཚོ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡིན་ང་རང་ཚོ་འཕག་འཚག་ཞེ་པོ་རྒྱག་ག་ཅིག་ཅིག་ཅིག་སོ་སོ་ཁང་པ་དེ་ཉི་མ་གཅིག་སོ་སོ་བརླག་འགྲོ་གི་རེད། ང་ཚོ་བཙན་བྱོལ་ལ་ཡིན་མཁན་ཚོ་སོ་སོ་གི་བྱེད་སྟངས་མ་འགྲིག་པའི་ཐོག་ནས་བཙན་བྱོལ་དེ་བརླག་སྲིད་ཀྱི་རེད། གང་གང་ཡང་མ་རེད། བཙན་བྱོལ་བརླག་པ་ཡིན་ནའང་འབྱུང་འགྱུར་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་བརླག་གི་རེད་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཚོ་གི་མཛད་པ་འཕྲིན་ལས་ཇི་སྲིད་འཇིག་རྟེན་སའི་གོ་ལ་འགྲོ་བ་མི་ཇི་སྲིད་གནས་པ་དེ་སྲིད་དུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགོངས་པ་འཕྲིན་ལས་མཛད་པ་མུ་མཐུད་ནས་གནས་ཀྱི་རེད། འགྲོ་དོན། གསུང་གི་འགྲོ་དོན་མུ་མཐུད་ནས་རྒྱུན་མ་ཆད་པ། འཛམ་བུ་གླིང་དེ་འདྲ་མི་རིགས་ས་ཡ་མང་པོ་ནང་ལོགས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་རེད་བ། མི་ས་ཡ་མང་པོ་གི་སེམས་ཁམས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་རེད་བ། དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་གནས་ཀྱི་རེད། གང་ཡིན་ཟེར་ན་བོད་གཞིས་བཞུགས་བོད་རིགས་སྤུན་ཟླ་རེད་བ། བོད་ནང་ལོགས་བོད་པ་མང་གི་རེད། རྒྱ་ནག་གིས་ཇི་ཙམ་གྱི་སྲིད་ཇུས་ནག་པོ་བྱས་པ་དེའི་ཚོད་ཀྱིས་བོད་ནང་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་གི་སེམས་ཤུགས་ཆག་གི་རེད་ཟེར་ན་ཆག་གི་མ་རེད། དེ་ཅི་ངས་གོང་ལ་ཞུས་པ་ཡིན་ན་འདི་དེ་འདྲ་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཅིག་ཡོད་སྲིད་ཀྱི་རེད་བ། མི་རིགས་དེ་ལ་རྐྱེན་ངན་ཅིག་འཕྲད་བསྡད་རེད་བ། རྐྱེན་ངན་དེ་རྦད་དེ་ཁོ་རང་མི་ཐོག་ནས་མི་ཐོག་མི་རབས་ནས་མི་རབས་འཕྲད་རེད་ཟེར་ན་དེ་འཕྲད་ཀྱི་མ་རེད། བྱས་ཙང་དེ་ཡིན་ཙང་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཀྱིས་ཡག་ཙམ་བྱེད་དགོས་རེད་ད། བསམ་བློ་བཏང་དགོས་རེད་ད། ང་ཚོ་སྣང་བ་དག་ནས་བས་ཤོག་ཅིག་ཡིན་མདོག་མདོག་འགྲོ་བྱེད་དེ་ལ་ལ། དུ་བ་འོ་དེ་ཚོ་སྣང་བ་དག་དྲག་གི་ཡ་རེད་ད། ཅིག་ཁང་པ་སྒོ་བརྒྱབ་བསམ་བློ་བཏང་ན་ཡག་པོ་རེད་བ་དཀོན་མཆོག་བསམ་བློ་ཞིབ་ཚགས་བཏང་ལྷོད་ལྷོད་བྱས་ནས་རེད་བ། ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་མི་རིགས་དང་རྒྱལ་ཁབ་དང་མི་རིགས་དང་ཆོས་རིག་གཞུང་ཟེར་དུ་བསམ་བློ་ཞིབ་ཚགས་བཏང་ཡ་རེད་བ། རིག་པ་སྒྲིམ་ཡ་རེད། འོ་དེ་རེད་ད། མི་མང་ཚོ་ལ་ཅིག་ག་རེ་མི་མང་ད་ང་ཚོ་སྒྲུང་བོད་པ་དེ་ཚང་མ་ར་བོད་པ་གི་སྒྲུང་རེད་བ། བྱས་ཙང་ང་ཚོ་བཙན་བྱོལ་གྱི་བོད་པ་ཚོས་ཀྱི་ང་ཚོ་ལ་སྒྲུང་ཡག་པོ་ཞིག་དགོས་ཀྱི་ཡིན་ན། འབྱུང་འགྱུར་བཙན་བྱོལ་བོད་མི་བྱེས་འབྱོར་བོད་མི་ལ་ སྒྲུང་ཡག་པོ་ཅིག་དགོས་ཀྱི་ཡོད་ན་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་གི་བོད་པ་ངོ་རེ་ངོ་རེ་གི་དེ་འདི་གི་བྱེད་སྟངས་ལ་རག་ལས་རེད་བ། རེད་བ་ཡ། རེད། ང་ཚོའི་དེ་འདི་གི་གནས་སྟངས་དེ་ག་འདྲ་ཆགས་རེད། འདས་པའི་གནས་སྟངས་ཅིག་གི་ཐོག་ནས་ཆགས་རེད། མ་འོངས་པ་ག་རེ་ཆགས་ཀྱི་རེད། དེ་འདྲ་ང་ཚོ་ལ་ཧོ་ར། འདི་ཡང་ད་ང་ཚོ་བཙན་བྱོལ་གྱི་ད་དེ་འདྲ་ལས་ཕྱོགས་གཅིག་ནས་བསམ་བློ་བཏང་ང་ཚོ་བོད་ཀྱི་གནད་དོན་དང་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་དང་དེ་ཚོ་ཅིག་ག་ལོག་རེད་ཅིག་བྱེད་ངེས་ནས། ཕྱོགས་གཞན་ཞིག་ན་ང་རང་ཚོ་ནང་ཁུལ་ལ་དཔེ་ཞེ་པོ་ཅིག་འཁྲུག་ཆ་དོད་པོ་འདྲ་ཅིག་ཆགས་ནས་ཨ་ལས་དང་པོ་ནང་ཁུལ་ག་རེ་བྱེད་དགོས་རེད་ཟེར་ཟེར་འདྲ་ཅིག་ཆགས་འགྲོ་ཅིག་འདུག་དེ་དཔེ་སྐྱོ་བོ་རེད་བ། ང་ཚོ་ལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ལས་འགན། རེད་བ། ཆོས་ནང་ཁུལ་ལ་མཐུན་མ་མཐུན་ཟེར་ད་མི་སྒེར་ཅིག་འཆམ་མ་འཆམ་ཟེར་ད་ཆུང་ཆུང་ཞེ་པོ་ཅིག་རེད་བ། ད་དེ་ཆེ་རུ་ཆེ་རུ་འགྲོ་ངེས་བཟོ་འགྲོ་གི་འདུག་བྱས་ད་དེ་ཡིན་ཙང་ད་གང་ལྟར། དེ་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་བོད་པ། ད་ཁ་ས་སྐྱེས་རྒྱུ་ཅིག་ད་ཁ་ས་སྐྱེས་རྒྱུ་ཅིག་ད་བསམ་བློ་བཏང་ཤེས་མ་རེད། ད་གང་ལྟར་ལོ་བསམ་བློ་བཏང་ཤེས་མཁན་ཅིག་ནི་བྱས་ནི་རེད་བ། ག་བ་སྐྱེས་པ་ཡིན་ན་འཛམ་བུ་གླིང་སའི་གོ་ལ་ག་བ་སྐྱེས་ཡོད་པ་ཡིན་ན་གང་ལྟར་བོད་པ་ལ་སྐྱེས་པ་ཡིན་ན། བོད་པ་རང་བྱས་ནས་བསྡད་དགོས་ཁེལ་གི་རེད་ད། རེད་བ། གདམ་ག་གང་ཡང་མ་རེད་ད། འདི་གི་གང་ལྟར་བོད་པ་ལ་སྐྱེས་རེད། ཨ་ནི་བོད་པ་ལ་སྐྱེས་པའི་གི་སྐྱེ་སྒོ་ཕྱེ་ཡས་དེ། སྐྱེ་བའི་གི་སྒོ་ཕྱེ་ཡས་དེ། ཨ་ནི་སྣང་བ་མ་དག་པ་བྱས་རྗེས་བསམ་བློ་ཡག་པོ་བཏང་དགོས་རེད་ད། དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་རྒྱ་མཚོ་ནང་ལ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་སྦ་ར་གང་ར། རྒྱ་མཚོ་ནང་ལ་ཐིམ་འགྲོ་ཡ་ཅིག་རེད། ང་ཚོ་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། ཡག་པོ་མ་བྱས་ན་ང་ཚོ་ཉི་མ་ཐིམ་འགྲོ་ཡ་གང་གང་ཡང་མེད། ཡིན་ན་ང་ཚོ་བོད་མི་རིགས་རྒྱ་གར་བོད་མི་རིགས་ཆོས་རིག་གཞུང་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བོད་རྒྱ་ཆེ་མི་མང་གཞིས་བཞུགས་སྤུན་ཟླ་དེ་མུ་མཐུད་ནས་གནས་ཀྱི་རེད། དེ་མུ་མཐུད་ནས་དེ་གནས་ཀྱི་རེད། དེ་མུ་མཐུད་ནས་འགྲོ་གི་རེད། དེ་དང་མཉམ་དུ་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་བོད་པ་མི་རེ་ངོ་རེ་ནས་ཡག་པོ་བྱས་ན་ཡག་པོ་རེད། ཡག་པོ་མ་བྱས་ན་ནི་ཅིག་གི་བསམ་བློ་གཉིས་པ་བཏང་ཡ་རེད། རེད་པ་ཡ། འདི་རེད་ད་གལ་ཏེ་བསམ་གྱི་འདུག་ལགས་ལགས་ཀྱི་ལ། ད་འདུག་བྱས་རྗེས། ད་རིང་གི་དུས་ཚོད་དེ་འདུག་རྫོགས་སོང་། ལགས་ལགས། ཨ་ནི་འདི་ང་ལས་རྒན་རིག་འཛིན་ལྷུན་གྲུབ་ལགས་ཀྱིས་ད་དོན་དག་རྡོག་རྡོག་སོ་སོའི་མི་ཚེ་ལ་གཞི་བཞག་ད་ག་ནང་བཞིན་ད་ལྟའི་གོ་གནས་ལ་གཞི་བཞག་ད་ལྟའི་ལས་ཀ་བྱེད་སའི་ས་གནས་ལ་གཞི་བཞག་བྱས་འདུག་མ་ཅིག་སྡོམ་བརྒྱབ་ནས་བཤད་པ་ཡིན་མིན། ཨ་ནི་དང་དུ་བཙན་བྱོལ་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ད་ད་ག་ནང་བཞིན་ཨ་ནི་ད་ལྟ་ག་རེ་ཡོད་པ་དེ་ཨ་ནི་ང་ཚོ་ད་སྐུ་མདུན་གྱི་བཀའ་དྲིན་ཆེ། ད་ག་ནང་བཞིན་ཨ་ནི་ང་ཚོ་བོད་གཞུང་དེ་དངོས་གནས་ཀྱི་གནས་དགོས་ཡ་གི་ཨ་ནི་གནས་སྟངས་ཛ་དྲག་པོ་ཅིག་ལ་ཡོད་པ་འདུག་ཨ་ནི་ཅིག་ལྷོད་ལྷོད་བྱས་ད་ག་ནང་བཞིན་གཏིང་ཟབ་པོ་བྱས་ད་ག་ནང་བཞིན་འཚོ་བ་ཡོད་པའི་སྒང་ནས་འདུག་ཨ་ནི་ད་ག་ལ་བར་སྙིང་གཏམ་ཚང་མ་འདུག་བཤད་སོང་ར། འདི་ལ་ང་ཚོ་བོད་མིའི་གཏམ་རྒྱུད་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ད་ག་ནང་བཞིན་ད་ཅིག་རེད་ད། འདི་ནང་ལོགས་ལ་ཡང་ཁ་ཤས་ཀྱིས་ད་ཆོ་མེད་རྒྱུ་བཤད་ཀྱི་འདུག་ད་དེ་འདྲ་བསམ་སྲིད་པ་རེད། ཡིན་པ་ཡིན་ན་ལས་ང་རང་ངོས་ཀྱི་བྱས་པ་ཡིན་པ་ཡིན་ན་དངོས་གནས་ཅིག་དུས་ལ་བབ་པའི་ད་ཅིག་སྤྱི་འཐུས་པ་ཅིག་གིས་ད་ད་ལྟ་དྲི་བ་དྲིས་ལན་བྱེད་ས་དེ་སྤྱི་འཐུས་དང་དམིགས་བསལ་ད་གའི་འབྲེལ་བ་ཡོད་མ་རེད། དེ་ལས་ཅིག་སྒེར་དང་སྒེར་ཐུག་བྱས་འདུག་ཉམས་མྱོང་དང་འདུག་བྱས་ཡིན་དུས་དངོས་གནས་བདེན་པ་རེད་ཤག་བསམ་བསམ་རྐྱང་རྐྱང་གསུངས་སོང་བ། འདི་ལ་ཡ་ད་ཅིག་ང་རང་མི་རབས་གཞོན་པ་ཅིག་ཡིན་པའི་ཆ་ནས་དེ་ལ་བསླབ་བྱ་ལེན་ཡ་དང་ཨ་ནི་ད་ག་ནང་བཞིན་ད་བསླབ་བྱ་དེ་གས་ད་ག་ནང་བཞིན་ཉམས་མྱོང་དེ་གས་དེ་ཨ་ནི་ད་ང་ཚོ་དེ་ན་ལྟ་མཁན་མང་པོ་ཅིག་མི་རབས་གཞོན་པ་དེ་གས་དེ་ཡིན་དུས་ཨ་ནི་སེམས་ལ་ཡིན་གཅིག་མིན་གཅིག་བཅངས་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ལོ་ལོ་ལོ། བཀའ་དྲིན་ཆེ། གོ་གོ། དཔེ་ཡག་པོ་ ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།